ད་རིང་ཨ་ནི་ང་ཚོ་ཡང་གཟའ་འཁོར་འདི་གི་ཨ་ནི་ཚན་རིག་ཐད་ཀར་འཛིན་གྲྭ་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་ཡས་དང་། ད་རིང་གི་ང་ཚོ་ཨ་ནི་བརྗོད་གཞི་འདི་ག་རེ་སྐོར་ལ་ཡིན་ལབ་ན། དབང་རྩ་ཕྲ་ཕུང་ལབ་ཡས་སྐོར་ལ་ཡིན། དབང་རྩ་ཕྲ་ཕུང་ལ་ཨིན་ཇིའི་ཐོག་ནས་ད་ལྟ་གནས་སྐབས་ཀྱི་ང་ཚོའི་མིང་འདི་ག་ལབ་དགོས་རེད། དབང་རྩ་ཕྲ་ཕུང་ལབ་ཡས་འདི་ནིའུ་རོན་ལབ་ཡས་དེ་ལ་སྤྲད་བཞག་ཡོད་རེད། ཨ་ནི་ཕལ་ཆེར་བདུན་ཕྲག་ད་ཁ་ཤས་ཤིག་གོང་ལ་ངས་ང་རང་གི་དེ་མ་ཅིག་ལབ་དགོས་ག་རེ་དྲན་གྱི་འདུག་ལབ་ན། ང་ཚོའི་ཀླད་པའི་ནང་ལོགས་ལ་ཕྲ་ཕུང་རིགས་མང་ཁ་ད་གཙོ་བོ་གཉིས་འདུག་སེ་དབྱེ་བ་ཕྱེ་འགྲོ་གི་རེད། ནིའུ་རོན་ལབ་ཡས་ཅིག་དང་ཨ་ནི་གྷི་ལིའལ་ཕྲ་ཕུང་ལབ་ནི་རེད་བ། Glial cell and neuron ལབ་ནི། ཨ་ནི་ཡིན་ནའི་ད་དེ་གཉིས་གཉིས་ནང་ལོགས་ནས་ཨ་ནི་ཚན་རིག་པའི་ངོས་ནས་དོ་སྣང་ཤུགས་ཆེ་བྱེད་ས་འདྲ་བོ་འདི་ནིའུ་རོན་ཐོག་ལ་དོ་སྣང་བྱེད་ཀྱི་ཡོད་རེད། ནིའུ་རོན་འདི་སྐོར་ལ་ཨ་ནི་ཉམས་ཞིབ་མང་བ་བྱས་ཡོད་རེད། ཨ་ནི་ད་འདི་ཡིན་དུས་ད་རིང་གི་བརྗོད་གཞི་འདི་ཨ་ནི་དབང་རྩ་ཕྲ་ཕུང་ནིའུ་རོན་ཁོ་རང་སྐོར་ལ་ཡིན། ཨ་ནི་ད་དང་པོ་ཉིད་ལ་ང་ཚོས་ཀྱི་ད་ཕལ་ཆེར་ད་འདི་གཟིགས་མཁན་མང་པོ་ཅིག་ད་མཁྱེན་གྱི་རེད། ཚན་རིག་ཐོག་ཏོག་ཙམ་གོ་རྟོགས་ཡོད་ན། ཨ་ནི་སྐྱེ་ལྡན་གྱི་སྲོག་ཆགས་ཨ་ནི་ཡོད་དོ་ཅོག་ཆ་ཚང་ད་ཡོད་དོ་ཅོག་ལ་ཡོད་ར་ཡོད་དོ་ཅོག་ཨ་ནི་ཕྲ་ཕུང་ནས་གྲུབ་བཞག་པ་ཅིག་འདི་ད་ཕལ་ཆེར་ད་ང་ཚོ་མ་ཎི་ཐང་ཐང་འདྲ་བོ་ཅིག་མང་པོ་ཞིག་ལབ་བསྡད་ཀྱི་ཡོད་རེད། ད་ག་རང་ནི་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ཨ་ནི་ཕྲ་ཕུང་གིས་གྲུབ་བཞག་ཡོད་དུས་སྐབས་ང་ཚོའི་གཟུགས་པོའི་ནང་ལོགས་ལ་ཕྲ་ཕུང་ས་ཡ་མང་པོ་ཡོད་རེད་བ། ས་ཡ་ཐེར་འབུམ་མང་པོ་ཡོད་རེད། ད་འདིའི་ནང་ལོགས་ནས་ཨ་ནི་ད་ལྟའི་གནས་སྐབས་དེ་ལ་ཀླད་པའི་ནང་ལོགས་ཀྱི་ཕྲ་ཕུང་དེ་སྐོར་བཤད་ཀྱི་ཡོད་རེད། ཨ་ནི་ཕྲ་ཕུང་རིགས་གཞན་དག་མི་འདྲ་བ་ག་རེ་ག་རེ་ཡོད་ལབ་ན། ཨ་ནི་ང་ཚོ་ཁྲག་གི་ཕྲ་ཕུང་ལབ་ཀྱི་རེད་བ། ད་ག་ནང་བཞིན་ཤ་གནད་ཀྱི་ཕྲ་ཕུང་། འདུག་སེ་བྱས་ནས་ཁོ་ཕྲ་ཕུང་རིགས་མང་པོ་ཡོད་དེ། འདིའི་ནང་ལོགས་ནས་ད་ལྟའི་ང་ཚོ་སྦྱངས་བསྡད་འདི་ཨ་ནི་དབང་རྩ་ཕྲ་ཕུང་ལབ་ཡ་འདི་ཨ་ནི་ཁོ་རང་གི་དབྱིབས་དང་མ་སོང་ན་ད་ཅིག་ཡོད་རེད་བ། འདི་ཨ་ནི་ང་ཚོའི་ད་ལྟ་ཁྱེད་རང་ཚོ་གི་ཨ་ནི་གློག་ཀླད་སྒང་མཐོང་གི་ད་ཡོད་ཀྱི་རེད། ང་ཚོ་པར་དུ་བཞག་བཞག་ཡོད་རེད། ཁོ་དབྱིབས་དང་མ་སོང་ན་འདུག་སེ་བྱས་ནས། ད་འདི་རི་མོ་མགྱོགས་པོ་མགྱོགས་པོ་འདུག་སེ་བྲིས་བཞག་པ་ཅིག་རེད་ར། འདི་འདྲ་ཅིག་ཡོད་རེད། ད་ལས་སླ་བོ་བྱས་ནས་ལབ་པ་ཡིན་ན་ཨ་ནི་དབང་རྩ་ཕྲ་ཕུང་དབྱིབས་ག་འདྲ་ཅིག་ཡོད་ལབ་ན། ཨ་ནི་ཁྱེད་རང་གི་ལག་པའི་གི་མར་འདུག་སེ་བྱས་ནས་ལག་མཐིལ་དེ་བྱས། མཛུབ་མོ་ལྔ་དེ་འདུག་སེ་བྱས། ཨ་ནི་དེ་ནས་མར་འདུག་སེ་ཆ་ཤས་འདུག་སེ་ཡོད་རེད་རྩིས་བྱས་ནས། ད་ལས་སླ་བོ་བྱས་ནས་སྤུ་གུ་ཆུང་ཆུང་ལ་འདུག་སེ་གལ་སྲིད་ང་ཚོ་འགྲེལ་བཤད་རྒྱག་ཡ་ཡིན་ན་དབང་རྩ་ཕྲ་ཕུང་ལབ་ཡ་འདི་དེ་འདྲ་ཅིག་ཡོད་རེད་ལབ་ནས་འགྲིག་གི་རེད་ཟེར་བ། ཨ་ནི་སྤྱིར་བཏང་ནི་ང་རང་ཚོ་ཡང་ཅིག་ཚན་རིག་སྦྱང་མཁན་དེ་ཚོ་ཡིན་ན་མ་གི་དམིགས་བསལ་གྱི་ང་རང་ཚོ་གཟུགས་པོའི་ནང་ལ་མར་ལྟ་ག་འགྲོ་བ་ན། ཨ་ནི་གནས་ཚུལ་མང་པོ་ཅིག་ར་སོ་སོ་ཤེས་ཡོང་དུས་ག་ལ་སྣང་བ་འགྲོ་ཞུ་ཡོད་རེད། ཁོ་རང་བཞིན་གྱི་འདུག་སེ་ཆགས་བསྡད་པ་ནང་བཞིན་ལབ་རེད། ད་འདུག་སེ་ཆགས་སྟངས་ཁོ་རང་སྙིང་རྗེ་མོ་ཞེ་པོ་ཆགས་ཡོད་རེད། དཔེར་ན་ཆ་བཞག་ན་ཕྲ་ཕུང་ཁ་ཤས་ཀྱི་ལས་འགན་ག་རེ་ཆགས་ཡོད་རེད་ན། ང་ཚོ་དཔེར་ན་ཁྲག་གི་ཕྲ་ཕུང་ཡིན་ན། ཁྲག་གི་ཕྲ་ཕུང་འདི་ཁོའི་ལས་འགན་གཙོ་བོ་ག་རེ་ལབ་ན་གཟུགས་པོ་གང་ཟག་ལ་ཕར་ནུས་པ་སྤྲད་ག་འགྲོ་མཁན་ཆགས་ཀྱི་ཡོད་རེད་བ། སྲོག་འཛིན་རླུང་འདི་ང་ཚོ་གློ་བ་ནས་ཁོ་ཚུར་ལེན་ནས། ཨ་ནི་སྲོག་འཛིན་རླུང་འདི་ཁོ་གི་གོ་ག་ས་འཁྱེར་འགྲོ། གློ་བ་ནས་མར་འཁྱེར་ཡོང་ནས་ཨ་ནི་ཁོ་གཟུགས་པོ་ཡོངས་ལ་སྲོག་འཛིན་རླུང་འདི་དགོས་ཀྱི་ཡོད་རེད་བ། འདི་སྤྲད་ག་འགྲོ་མཁན་ནུས་པ་སྤྲད་ག་འགྲོ་མཁན་ཅིག་ཡོད་རེད་བ། འདི་ཚོ་ཚང་མ་ཨ་ནི་ཕྲ་ཕུང་ཁྲག་གི་ཕྲ་ཕུང་ཆགས་ཀྱི་ཡོད་རེད་བ། ཁྲག་གི་ཕྲ་ཕུང་འདི་འདི་ལ་དུས་ཁོ་མགྱོགས་པོ་ཞེ་པོ་གཟུགས་པོ་ནང་རྒྱུག་དགོས་དུས་ག་ལ་ཁོ་རང་དབྱིབས་དེ་ཡང་ཨ་ནི་དཔེར་ན་ང་ཚོ་ཁྲག་ཕུང་དམར་པོ་ལབ་ཡ་འདི་རིལ་རིལ་ཡོད་རེད། སྒོར་སྒོར་ཡོད་རེད་བ། ཁྲག་ཕུང་དམར་པོ་ལབ་ཡ་འདི་ཨ་ནི་ཁྲག་ཕུང་དམར་པོ་རིལ་རིལ་ཡོད་རེད་ཟེར་བ། དེ་ནང་བཞིན་རེད་བ། ཡང་ང་ཚོ་ཤ་གནད་ཀྱི་ཕྲ་ཕུང་ལ་ལྟ་བཞག་ན་ཤ་གནད་ཕྲ་ཕུང་འདི་ཤ་གནད་འདི་ག་ཅི་རེད། ང་ཚོ་གཟུགས་པོ་ནང་ལོགས་ལ་གཡོ་འགུལ་བཏང་ཡ་ཆེད་དུ་ར། ལག་པ་བརྐྱང་ཡ། རྐང་པ་གོམ་པ་རྒྱག་ན་རྐང་པ་ཡར་བཀྱག་དགོས་ཡ། དེ་འདྲ་ཡིན་དུས་ག་ལ་ཕྲ་ཕུང་ཁོ་རང་གི་དབྱིབས་འདི་ག་འདྲ་ཡོད་རེད། མར་ནར་ནར་འདུག་སེ་རིང་པོ་འདུག་སེ། RBC འདྲ་ཆ་བཞག་ན་ཕྲ་ཕུང་སྒོར་སྒོར་འདུག་སེ་ཡོད་ར་ཁོ། དེ་ནས་ཨ་ནི་ང་ཚོ་གི་ད་འདི་ཤ་གནད་ཕྲ་ཕུང་ལབ་ཡ་འདི། འདི་ཁྲག་གི་ཕྲ་ཕུང་ཆགས་ཀྱི་ཡོད་ར། ཕྲ་ཕུང་དམར་པོ་ལབ་ཡ་འདི། དེ་ནས་ང་ཚོ་ཤ་གནད་ཀྱི་ཕྲ་ཕུང་ཆ་བཞག་ན། ཁོ་ཤ་གནད་ཕྲ་ཕུང་འདི་ཁོ་རང་ལས་འགན་ག་ལབ་ན་བརྐྱང་ཡས་དང་བསྐུམ་ཡས་དང་དེ་འདྲའི་འབྲེལ་བ་ཡོད་དུས་ག་ལ་ཁོ་ཕྲ་ཕུང་གི་དབྱིབས་ཁོ་རང་ག་འདྲ་ཡོད་ལབ་ན། དེ་འདྲའི་འདྲ་བོ་བྱས་ནས་མར་བརྐྱང་ཡས་དང་བསྐུམ་ཡས་དེ་ཚོ་ཆེད་དུ་ཁོ་ལས་ཀ་དེ་འདྲ་ཡོད་དུས་ག་ལ། ཨ་ནི་ད་ཚན་རིག་པས་མང་པོ་ཞིག་མར་ལྟ་དུས་ག་ལབ་ཡོད་ལབ་ན། ཕྲ་ཕུང་ང་ཚོའི་གཟུགས་པོའི་གི་ཆ་ཤས་མང་པོ་ཅིག་ཆགས་ཡོང་དུས་ག་ལ་ཁོ་རང་བྱེད་ལས་ལ་དཔག་པའི་དབྱིབས་ད་ག་རང་དུ་སླེབས་བསྡད་པ་ཞིག་དེ་འདྲ་ཞིག་མཐོང་གི་འདུག་ལབ་ནས་རེད་བ། འདི་གསལ་པོ་ད་ཁོ་མང་པོ་རྙེད་ཡོང་གོ། འདི་ཚན་རིག་མར་སྦྱང་གི་སྦྱང་གི་དོ་སྣང་བྱེད་ཀྱི་བྱེད་ཀྱི་ཨ་ནི་ཁོ་ཚོ་གི་འདུག་གསལ་པོ་ཆགས་དུས་ག་ལ། དེ་ཡིན་དུས་དབང་རྩའི་ཕྲ་ཕུང་འདི་ཁོ་རང་དབྱིབས་དང་མ་སོང་ན་དེ་ཡོང་དགོས་ཡ་ཅིག་ཡོད་ར། དེ་ཁོ་བྱེད་ལས་དང་ཏག་ཏག་འབྲེལ་བ་ཡོད་རེད། ག་ཅི་ལབ་ན། དབང་རྩ་ཕྲ་ཕུང་གི་བྱེད་ལས་གཙོ་བོ་དེ་ག་རེ་ཆགས་ཡོད་ལབ་ན། ཁོ་ཕྱིའི་གནས་ཚུལ་གྱི་བྱུང་བ་འདི་གི་གནས་ཚུལ་འདི་ཡར་འཁྱེར་འགྲོ་ཡས་དང་ཀླད་པའི་གི་ཐག་གཅོད་ནས་མར་ཡ་ལན་ག་རེ་བྱེད་དགོས་འདུག་འདི་མར་སྐྱེལ་ཡས་དེ་ཡིན་དུས་ག་ལ་ཁོ་བརྡ་འདི་ཡར་མར་སྐྱེལ་མཁན་ཡིན་དུས་ག་ལ་ཨ་ནི་ཁོ་མགྱོགས་པོ་ཞེ་པོ་དང་ཨ་ནི། ལས་ཀ་འདི་བརྡ་སྐྱེལ་ག་ལབ་བརྡ་ཡར་མར་སྐྱེལ་ཙམ་མི་འདུག་ག་ལ་ཁོའི་གི་དབྱིབས་འདི་ད་ག་རང་དུ་སླེབས་བསྡད་ཡོད་རེད། ར་ཡང་གཞན་དག་ཁོའི་དབྱིབས་འདི་གཞན་དག་དཔེར་ན་དབྱིབས་དེ་འདྲའི་འདྲ་བོ་དང་ཨེ་འདྲ་འདྲ་བོ་ཡོད་པ་ཡིན་ན། འདི་ནས་ཡང་གཞན་དག་ཅིག་ལ་མར་བཏང་། འདི་ནས་མར་བཏང་བྱས་ནས་ད་གནས་ཚུལ་ཡར་འགྲོ་ཡ་ཡིན་ནའི་རེད། མར་ཡོང་ཡ་ཡིན་ནའི་རེད། ཁོ་དུས་ཚོད་ཞེ་པོ་འགོར་པོ་ཡོང་གི་རེད། ཡིན་ནའི་དེ་འདྲས་ཀྱི་དུས་ཚོད་འགོར་བསྡད་ན་ང་ཚོ་ལ་ཉེན་ཁ་ཡོད་དུས་ག་ལ་ཨ་ནི། ཏག་ཏག་ཞིག་མ་བསྡད་དུས་ག་ཁོ་ཕྲ་ཕུང་རང་གི་དབྱིབས་འདི་འདུག་སེ་སླེབས་དགོས་དེ་ག་ལ་ན། མདའ་དེ་ཡར་མར་འཁྱེར་ལ་ཨ་ནི་མགྱོགས་པོ་ཞེ་པོ་ཡོང་ཡ་ཆེད་དུ་ཨ་ནི་དབྱིབས་ད་ག་རང་སླེབས་བཞག་ལབ་ནས་འདུག་སེ་བྱས་ནས་ཨ་ནི་ཚན་རིག་པས་འགྲེལ་བཤད་ཅིག་རྒྱག་དགོས་རེད་བ། ཨ་ནི་དབང་རྩ་ཕྲ་ཕུང་ཁོ་རང་ལ་འདུག་སེ་ལྟ་དུས་ག་ལ་ཆ་ཤས། སྤྱིར་བཏང་ནས་ཕྲ་ཕུང་གཞན་དག་དང་བརྩིས་པ་ན་ར། ང་ཚོའི་གཟུགས་པོ་ནང་ཕྲ་ཕུང་། ཁྲག་གི་ཕྲ་ཕུང་ཡོད་རེད། ཤ་གནད་ཕྲ་ཕུང་ཡོད་རེད། དེ་ཚོ་དང་བརྩིས་པ་ཡིན་ན། ཨ་ནི་ཆ་ཤས་མང་པོ་ཅིག་མཚུངས་བསྡད་ཡོད་རེད། ཕར་ཚུར་ཕྲ་ཕུང་ཚང་མ་ལ་ཡོད་ནི། དཔེར་ན་ཆ་བཞག་ན་ཕྲ་ཕུང་ཆ་ཚང་ལ་ལྟེ་སྙིང་ལབ་དེ་དགོས་ཀྱི་ཡོད་རེད། ནིའུ་ཀི་ལི་ཡ་སི་ལབ་དེ་དགོས་ཀྱི་ཡོད་རེད་བ། དེའི་དབང་རྩ་ཕྲ་ཕུང་ལ་ཡོད་རེད། ད་ནང་བཞིན་ཕྲ་ཕུང་གི་མཐའ་ལ་ཕྲ་ཕུང་ཁོ་རང་གི་ཨ་ནི་ཕྲ་ཕུང་གི་སྐྱི་མོ་ལབ་ནས་སེལ་མེམ་བྷི་རེན་ལབ་ཅིག་དགོས་ཀྱི་ཡོད་རེད། དེ་ཕྲ་ཕུང་གཞན་དག་ཚང་མ་ལ་ཡོད་པ་ནང་བཞིན་བྱས་ནས་དབང་རྩ་ཕྲ་ཕུང་ལ་ད་ག་རང་ཡོད་རེད། དེ་ནས་ཕྲ་ཕུང་ནང་ལོགས་ལ། དཔེར་ན་ཨ་ནི་ཕྲ་ཕུང་ཁོ་རང་ནང་ལོགས་ལ་དབང་པོ་ཕྲ་མོ་རིགས་ཁ་ཤས་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན་མའི་ཊོ་ཁོན་ཌི་རི་ཡ་ལབ་ཡ་འདྲ་དང་། གོལ་ཇི་ཨེ་པ་རེ་ཊ་སི་ལབ་ཡ་འདྲ། ER ལབ་ཡ་འདྲ་དང་། ད་དེ་འདྲས་ཀྱི་སའི་ཊོ་པ་ལ་ཛམ་ཁོ་རང་གི་འདི་ནང་གཤེར་ཁུ་འདི་ཚང་མ་ཕྲ་ཕུང་གཞན་དག་ལ་ཡོད་པ་ནང་བཞིན་ཧང་དེ་ང་ཚོ་དབང་རྩ་ཕྲ་ཕུང་ནང་ལོགས་ལ་ཡོད་རེད། གཅིག་པ་གཅིག་རྐྱང་ཡོང་གི་ཡོད་རེད། ད་དབང་རྩ་ཕྲ་ཕུང་འདི་གཞན་དག་དང་མི་འདྲ་བ་གི་དམིགས་བསལ་ཁྱད་ཆོས་ཁ་ཤས་ག་རེ་ག་རེ་ཡོད་ལབ་ན་ཟེར་བ། ཡང་དམིགས་བསལ་གྱི་ཆ་ཤས་ཁོ་རང་ལ་ཡང་ལོགས་ཀ་འདི་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན་ཁྱེད་རང་ཚོ་དཔེར་ན་གློག་ཀླད་ལ་ལྟ་བ་ཡིན་ན། ཨ་ནི་དབང་རྩ་ཕྲ་ཕུང་གི་ཨ་ནི་མདུན་གྱི་ཁོ་ཡལ་ག་འདྲ་བོ་ཞིག་འདུག་ཨ། ལྟེ་སྙིང་ཞིག་འདུག་ཨ། ལྟེ་སྙིང་འདི་གི་མདུན་ལ་ཁོ་ཡལ་ག་འདྲ་བོ་ཁྲམ་བསྡད་རྒྱུ་ཞིག་འདུག་ཨ། ང་ཚོ་ཤིང་སྡོང་གི་ཡལ་ག་འདྲ་བོ་ཁྲམ་བསྡད་རྒྱུ་འདི་ལ་ཌེན་ཌྲའི་ཊི་ལབ་དགོས། ཨིན་ཇི་ནང་ལོགས་ལ་ར་ཌེན་ཌྲའི་ཊི་ལབ་དགོས་རེད། ང་ཚོའི་གི་ཐ་སྙད་འདི་ལ་ཁོ་ཌེན་ཌྲའི་ཊི་ལ་ཐ་སྙད་ག་རེ་སྤྲད་ཡོད་ལབ་ན། ཨ་ནི་བརྡ་ལན་རྩ་ཕྲན་ལབ་དགོས་རེད། ག་ལབ་ན་ཕྲ་ཕུང་ཆ་ཤས་འདི་གིས་ཕྲ་ཕུང་གཞན་དག་ནས་བརྡ་དེ་ཚུར་ལེན་མཁན་ཆགས་ཀྱི་ཡོད་རེད། ཕྲ་ཕུང་འདི་གི་ཆ་ཤས་འདི་ར། གནས་ཚུལ་ཚུར་ལེན་མཁན་ཡིན་དུས་ག་ལ་བརྡ་ལན་རྩ་ཕྲན། བརྡ་ལན་རྩ་ཕྲན་འདི་བརྡ་དེ་ཚུར་ལེན་ནས་བརྡ་དེ་ག་པར་འཁྱེར་འགྲོ་གི་རེད། ཁོང་གི་ལྟེ་སྙིང་ལ་སྤྲད་ཀྱི་ཡོད་རེད། ལྟེ་སྙིང་ལབ་དུས་ནིའུ་ཀི་ལི་ཡ་སི་རེད་བ། ནིའུ་ཀི་ལི་ཡ་སི་ཡོད་སའི་གི་ཨ་ནི་ཁོ་དཔེར་ན་དེ་ཚོ་ང་ཚོ་ཨ་ནི་བརྡ་ལན་རྩ་ཕྲན་ཌེན་ཌྲའི་ཊི་དེ་ཡིན་པ་ན། ཌེན་ཌྲའི་ཊི་གི་ཚང་མ་ག་པར་སྤྲད་ཀྱི་རེད། ལྟེ་སྙིང་ལ་སྤྲད་ཀྱི་རེད། ད་ལྟ་འདི་ལ་སོ་མ་ལབ་དགོས། འདི་ལ་སོ་མ་ལབ་དུས་ག་ལ་ཨ་ནི་གཟུགས་ལབ་དགོས་རེད། དཔེར་ན་ཕུང་པོ་དང་ཕྲ་ཕུང་འདི་ཅི་ང་ཚོས་ཀྱི་འདི་ལ་ཐ་སྙད་ཁོ་ར་ཕྲ་ཕུང་གཟུགས་ལབ་འདུག་བཏགས་བཞག་ར། ཕྲ་ཕུང་གཟུགས་བྱས། ཨ་ནི་ཕྲ་ཕུང་གཟུགས་ནས་ལྟེ་སྙིང་ལ་སླེབས་ཚར་གནས་ཚུལ་འདི་ད་གནས་ཚུལ་འདི་མར་འཁྱེར་འགྲོ་མཁན་ཅིག་ཡོད་རེད་བ། དེ་ནས་མར་ཕྲ་ཕུང་གཞན་དག་ལ་སྤྲད་དགོས་ཀྱི་ཡོད་རེད་བ། དེ་སྤྲད་ག་འགྲོ་མཁན་འདི་ཨ་ནི་ཆ་ཤས་འདི་ལ་ག་ལབ་དགོས་ན་ཨེག་ཛོན་ལབ་དགོས། ཨིན་ཇིའི་ནང་ལོགས་ལ་ཨེག་ཛོན་ལབ་དགོས་རེད། ཨ་ནི་ང་ཚོའི་གི་བོད་པའི་ཐ་སྙད་ཐོག་ནས་བརྡ་སྐྱེལ་རྩ་ཕྲན་ལབ། བརྡ་མར་སྐྱེལ་མཁན་གྱི་རྩ་ཕྲན། བརྡ་ཚུར་ལེན་མཁན་གྱི་རྩ་ཕྲན། བརྡ་འདི་བསྡད་འབྱོར་ཚར་བ་དང་བརྡ་འདི་ག་རེ་ཡིན་མིན་ཧ་གོ་ཚར་བ་དང་བརྡ་མར་སྐྱེལ་ག་འགྲོ་མཁན་གྱི་རྩ་ཕྲན་ཨེག་ཛོན་ལབ་དེ་བྱས། ཨ་ནི་མར་འགྲོ་ཚར་བ་རྗེས་ལ་ད་ཁོ་གཞུག་གུ་དང་མ་སོང་ན་བརྡ་དེ་ནི་མར་འཁྱེར་འགྲོ་མཁན་འདི་བརྡ་གཞན་ཡང་དབང་རྩ་ཕྲ་ཕུང་གཞན་དག་ཅིག་ལ་མ་སྤྲད་པའི་གོང་ལ་ཨ་ནི་ཁོའི་གི་ག་རེ་ཡོད་ལབ་ན་ཨེག་ཛོན་ཊར་མི་ནལ་ལབ་ཡོད་ར། མཐའ་དེ་ལ། ད་འདི་མཇུག་མ་འགྲོ་ཆགས་ཀྱི་ཡོད་ར། མཐའ་མ་དེ་ལ། འདི་ལ་དབང་རྩ་མཐུད་མཚམས་ཨེག་ཛོན་ཊར་མི་ནལ་ལབ་ནས་འགྲིག་གི་རེད། འདི་བར་དུ་དེ་ད་དེ་གཞུག་གུ་ང་ཚོ་སྐད་ཆ་གླེང་དགོས་ར། འདི་མ་ད་མུ་མཐུད་གླེང་གི་རེད་བ། ད་ཨེག་ཛོན་ཁོ་རང་ལ་སྐད་ཆ་བཤད་པ་ན། བརྡ་སྐྱེལ་མཁན་གྱི་རྩ་ཕྲན་ཅིག་ཡོད་ར། འདི་ཁོ་རང་ག་འདྲས་ཡོད་ལབ་ན། འདུག་སེ་མར་ལྟ་ག་འགྲོ་དུས་ག་ལ་ཡག་པོ་བྱས་ནས་ད་དབང་རྩ་ཕྲ་ཕུང་གཅིག་རང་གཅིག་འདུག་སེ་ཡར་སླེབས་ནས་ཁོ་གསལ་པོ་ཞིག་ལྟ་ཐུབ་ཧང་སང་ཁག་པོ་ཆགས་ཡོད། ག་ལབ་ན་ཁོ་ཚོ་ཆུང་དྲགས་ནས་རེད་བ། དེ་ནས་ཁོ་ཚོས་ཀྱི་དབང་རྩ་ཕྲ་ཕུང་ཁ་ཤས་ཚུར་ལེན་ལྟ་དུས་ག་ལ། ཨེག་ཛོན་ལབ་འདི་གི་མཐའ་ལ་ཨ་ནི་ང་ཚོ་ག་ལབ་དགོས་རེད། ཚི་ལུ་ནང་བཞིན་ཅིག་བཏུམས་བསྡད་མཁན་ཞིག་འདུག་རེད་བ། ང་ཚོའི་གཟུགས་པོའི་ནང་གི་ཚི་ལུ་ཚང་མ་ཚི་ལུ་ལབ་ཡ་འདི་ཁ་དོག་དཀར་པོ་ལེན་ཡོང་གི་འདུག་ཨ། འདི་ཡིན་དུས་ག་ལ་འདི་ཨ་ནི་དཀར་པོ་ཅིག་བཏུམས་བསྡད་ཤག་འདི་ག་རེ་ལྟ་དུས་ག་ལ་ཁོ་ཚོས་ཀྱི་འདི་ལ་ཨ་ནི་མའི་ལིན་ལབ་ཡ་ཅིག་ཡང་ཕྲ་ཕུང་རིགས་གཞན་དག་ཅིག་ཆགས་བསྡད་ཡོད་རེད། མའི་ལིན་ལབ་ཡ་ཕྲ་ཕུང་འདི་ལ་ཨ་ནི་འོ་འདི་བྱས་ནས་ཁོ་ཐུམ་རྒྱག་བཞག་པ་འདི་ལ་ཨིན་ཇི་ཐ་སྙད་ནང་ལ་མའི་ལིན་ཤིཊ་ལབ་ཡོད་རེད། ང་ཚོ་ཤིཊ་ལབ་ན་དུས་རྒྱུན་ང་ཚོ་ཐུམ་རྒྱག་མཁན་དེ་ལབ་ཡོད་རེད་བ། བོད་པའི་ཚིག་ནང་ལོགས་ལ་བལ་རྩི་ལབ་ནི་རེད་བ། མའི་ལིན་ཤིཊ་ལབ་ནི་ཡོད་པ་ན་ཨ་ནི་བལ་རྩིའི་ཤུན་པ་ལབ་འདུག་བྲིས་བཞག་དགོས་རེད། ཨ་ནི་འདི་ནང་ལོགས་ལ་ཁ་དོག་ལྗང་གུ་བཏང་འདུག་ཨ། འོ་འདི་ཚོ་ལ་ཨ་ནི་མའི་ལིན་ལབ་ཡོད་རེད། ད་ཡང་མའི་ལིན་འདི་ནི་ཐུམ་རྒྱག་རྒྱུ་ཅིག་ཡོད་རེད་བ། ཐུམ་རྒྱག་རྒྱུ་འདི་ཨ་ནི་ཨེ་འདི་བཞིན་ད་ཐུམ་བྲིས་བསྡད་ཡོད་ན་ཞིག་ཆགས་བསྡད་ཡོད་རེད། འདི་བྲིས་བཞག་རྒྱུ་འདི་ཡང་ཁོ་མུ་མཐུད་ནས་གང་ཚ་བྲིས་ཡོད་ལ་འདི་འདྲ་བྲིས་ཡོད་མ་རེད། བར་དུ་བར་དུ་བར་མཚམས་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་རེད། འདི་གང་ལྟར་ཨེག་ཛོན་གྱི་ཁོ་ཆ་ཤས་དེ་ཆགས་བསྡད་ཡོད་རེད། ཨ་ནི་འདི་ལ་ག་ལབ་རེད། Node of Ranvier ལབ་རེད། ཀྱང་སུ་དེ་ལ་ཆ་ན་ཨ་ནི་རན་ཝེ་ཚིགས་ལ་རན་ཝེ་གི་ཚིགས་ལ་བྲིས་འདུག་ཨ། འོ་འདི་ཐ་སྙད་ད་ག་རང་འདི་བྱས་ནས་དེ་ལ་Node of Ranvier ལབ། འདི་བར་དུ་བར་དུ་གི་མའི་ལིན་ད་ལྟ་བལ་རྩི་གི་ཨ་ནི་ཐུམ་བྲིས་བཞག་པའི་ཆ་ཤས་མ་ཡིན་པའི་གི་འདི་བར་དུ་བར་དེ་ལ་བལ་རྩི་ད་ཐུམ་བྲིས་བཞག་པ་གཉིས་ཀྱི་བར་མ་བར་དེ་ལ་ཆ་ཤས་ཡོད་རེད། ད་དབང་རྩ་ད་མ་བརྡ་སྐྱེལ་རྩ་ཕྲན་ཆ་ཤས་འདི་ལ་ཨ་ནི་འདི་ལབ་དགོས་རེད། ག་ལབ་དགོས་རེད། Node of Ranvier ལབ་དགོས་རེད་ཟེར་བ། ཨ་ནི་བལ་རྩི་གི་འདི་བལ་རྩིའི་ཤུན་པ་འདི་གི་ཐུམ་བྲིས་ཡོད་ཙང་ང་ཚོ་དབང་རྩ་ཕྲ་ཕུང་མར་ལྟ་ག་འགྲོ་དུས་ག་ལ་དབང་རྩ་ཕྲ་ཕུང་ལ་ཁ་ཚ་འདི་ངའི་བདུན་ཕྲག་ལ་ང་ཚོ་འགྲེལ་བཤད་ཅིག་སྐྱོན་སྐྱོན་ཡོད་ར། ག་རེ། ག་རེ་ཟ། འདི་སྔོན་ལ་ང་ཚོ་འདི་ཁ་སང་ཀླད་པའི་ནང་ལ་མར་ལྟ་ག་འགྲོ་དུས་ག་ཀླད་པའི་ཆ་ཤས་ཁ་ཤས་ཨ་ནི་ཐལ་མདོག་དང་ཁ་ཤས་ཨ་ནི་དཀར་པོ་མཐོང་གི་ཡོད་རེད་ལབ་རེད་བ། སྐྱ་བོ་དང་དཀར་པོ་མཐོང་ཡ་ཞིག་འདུག་བ། སྐྱ་རྫས་དང་དཀར་རྫས་ལབ་ཅིག་ལ་སོགས། White matter དང་ grey matter ལབ་ཡ་དེ། འོ་འདི་མཐོང་དགོས་ཡ་རྒྱུ་མཚན་ག་རེ་ལབ་ན་ར། ཨ་ནི་བལ་རྩིའི་གི་ཐུམ་སྒྲིལ་བཞག་པའི་ཆ་ཤས་འདི་མཐོང་དུས་ག་ལ་ང་ཚོ་གི་དཀར་པོ་མཐོང་དགོས། དེ་ལབ་དུས་དབང་རྩ་ཕྲ་ཕུང་ལབ་དུས་ག་ལ་ང་ཚོ་གཟུགས་པོའི་ནང་རྩ་དཀར། གཟུགས་པོའི་གི་རྩ་དེ་ཚོ་མར་ཁྱེད་ཚོ་གལ་སྲིད་ད་དཔེར་ན་རུས་ཁོག་དེ་ཚོ་གལ་སྲིད་ཞེ་པོ་སྡུག་ཅག་བརྡབས་ནས་ཨ་ནི་ཤ་ཁོ་ར་མར་ཐོན་ནས་ང་ཚོ་ནང་ལོགས་རུས་ཁོག་དང་འདི་འགྲམ་ལ་གི་རྩ་དེ་ཚོ་མཐོང་བ་ཡིན་ན་རྩ་དེ་དཀར་པོ་མཐོང་གི་འདུག་ཨ། འདུག་བྱས་ནས། རྩ་དཀར་པོ་འདི་རྩ་གཅིག་རང་གཅིག་འདི་དབང་རྩ་ཕྲ་ཕུང་གཅིག་རང་གཅིག་རེད་ལབ་ན་མ་རེད། འདི་ནང་ལོགས་ལ་དབང་རྩ་ཕྲ་ཕུང་སྟོང་ཕྲག་མང་པོ་ཚུར་རུག་རུག་བཟོས་ནས་འདི་མཐོང་གི་ཡོད་རེད་བ། འདི་དཀར་པོ་མཐོང་བའི་རྒྱུ་མཚན་ག་རེ་ལབ་ན། འདིའི་ཆ་ཤས་འདི་ག་རེ་ཆགས་བསྡད་ཡོད་ལབ་ན། ཨ་ནི་འདི་ད་ལྟ་ང་ཚོ་འདག་གེ་རྩ་ཕྲན་ཆ་ཤས་ཆགས་ཀྱི་ཡོད་རེད། འདག་གེ་རྩ་ཕྲན་ཆ་ཤས་ཡིན་དུས་ག་ལ་འདི་གི་མཐའ་ལ་ཨ་ནི་ད་ལྟ་ང་ཚོ་བལ་རྩི་གི་ཨ་ནི་ཐུམ་སྒྲིལ་ཡོད་ཙང་། ཨ་ནི་འོ་བྱས་ནས་ཁོ་དཀར་པོ་མཐོང་གི་ཡོད་རེད། ང་ཚོའི་མི་ཤ་ཟ་མཁན་ཡིན་ན་ཁོ་ཤ་དེ་ཚོ་གི་ཁ་དོག་ག་རེ་ཚིལ་ལུ་ཁ་དོག་དེ་དཀར་པོ་རེད་བ། འོ་འདི་ཡིན་ཙང་ར་ཨ་ནི་ཁོ་ཐུམ་སྒྲིལ་ཡོད་ཙང་དཀར་པོ་མཐོང་གི་ཡོད་རེད། དེ་གི་ཨ་ནི་ white matter ལབ། ཀླད་པའི་གི་ཆ་ཤས་ཁོ་རང་ནང་ལ་ white matter ལབ་བཏགས་པའི་རྒྱུ་མཚན་ག་རེ་ལབ་ན། ཨ་ནི་ཁོ་དཀར་རྫས་འདི་ཨ་ནི་ང་ཚོའི་གི་འདག་གེ་རྩ་ཕྲན་གྱི་ཆ་ཤས་ཡིན་པ་འདི་ཨ་ནི་གསལ་པོ་ཤེས་ཐུབ་རེད། གལ་སྲིད་ཐལ་མདོག་མཐོང་གི་ཡོད་ན་འདི་ག་རེ་ཆགས་བསྡད་ཡོད་ལབ་ན། ཨ་ནི་འདར་ལེན་མཁན་གྱི་རྩ་ཕྲན་གྱི་ཆ་ཤས་ཆགས་བསྡད་ཡོད་རེད། དེའི་སྒང་གི་ཆ་ཤས་དེ་ཚོ་ཨ་ནི་དེ་སྐྱ་བོ་བྱས་དཀར་པོ་དེ་ཙམ་ཡོད་མ་རེད། འོ་འདི་འདྲས་རེད་ཟེར་བ། ཨ་ནི་དབང་རྩ་ཕྲ་ཕུང་ཞེས་པ་དེ་གང་རེད་དམ་ལབ་དུས་དྲི་བ་དེ་སླེབས་ན། དབང་རྩའི་མ་ལག་ནང་གི་ཟེར་བ་གནས་ཚུལ་སྐྱེལ་འདྲེན་བྱེད་མཁན་ཕྲ་ཕུང་གི་སྡེ་ཚན་དམིགས་བསལ་ཅན་ཞིག་རེད་ཆགས་ཀྱི་ཡོད་རེད་ལོ། དབང་རྩ་ཕྲ་ཕུང་ལབ་ཡ་འདི། འོ་འདི་བྱེད་ར། ཨ་ནི་ང་རང་ཚོ་གི་མིའི་གི་ཀླད་པའི་ནང་ལོགས་ལ་དབང་རྩ་ཕྲ་ཕུང་ག་ཚོད་བཟོས་རེད་ལབ་དུས་ག་ལ་ཁོ་རེ་རེ་བྱས་ནས་གྲངས་ཀ་ང་རང་ཚོ་མགོ་སྐྲ་གྲངས་ཀ་བརྩི་ཐུབ་ཀྱི་མེད་པ་ནང་བཞིན་བྱས་ནས་ཁོ་རེ་རེ་བྱས་ནས་གྲངས་ཀ་བརྩི་ཁག་པོ་རེད་དེ། ཡིན་ནའི་ད་ཁོ་རྒྱ་ཁྱོན་གཅིག་ནང་ལོགས་ལ་ཨ་ནི་མང་ཉུང་ག་ཚོད་ཞིག་མཐོང་གི་ཡོད་ནང་བཞིན་བྱས་ནས་ལྟ་ནས་རོ། ཁོ་ཚོས་ཚད་བརྒྱབ་ནས་ཨ་ནི་ཐེར་འབུམ་86ཡོད་རེད་ལབ་གོ། 86ཞིག་རོ། དབང་རྩ་ཕྲ་ཕུང་མིའི་ཀླད་པའི་ནང་ལོགས་ལ་དེ་གམ་ཞིག་ཡོད་པ་བྱས། ཨ་ནི་ཡང་གནས་ཚུལ་གཅིག་ཡ་མཚན་པ་གཅིག་ག་རེ་ན། ང་རང་ཚོའི་དབང་རྩ་ཕྲ་ཕུང་ཡོད་ར། ཀླད་པའི་ནང་ལོགས་ཀྱི་ཕྲ་ཕུང་ཡོད་ར། ཀླད་པའི་ནང་ལོགས་ཀྱི་ཕྲ་ཕུང་འདི་ཨ་ནི་ང་ཚོ་སྐྱེས་དུས་ག་རེ་ཡོད་པ་དེ་མུ་མཐུད་ད་ག་རང་བསྡད་བསྡད་ཀྱི་ཡོད་རེད། ཕྲ་ཕུང་གཞན་དག་མང་པོ་ཅིག་དཔེར་ན་ཁ་ཕྱོགས་རེད། ང་ཚོ་ཡིན་ན་ཆ་དཔེར་ན་ཁྱེད་རང་འདི་ལ་ལག་པ་ལ་རྨ་བཟོས་པ་ན། རྨ་བཟོས་དུས་ག་ལ་འདིའི་སྐབས་ལ་ཕྲ་ཕུང་མང་པོ་ཅིག་མེད་པ་ཆགས་པ་རེད་བ། རྨ་བཟོས་དུས་ག་ལ་ཕྲ་ཕུང་མང་པོ་བསད་པ་ནང་བཞིན་བཞིན་ཕྲ་ཕུང་མང་པོ་མེད་པ་ཆགས་ཀྱི་རེད་བ། དེ་ཚོ་ག་ལེ་ག་ལེ་རྨ་སོས་འགྲོ་དུས་ག་ལ་ཕྲ་ཕུང་དེ་ཚོ་མེད་པ་ཆགས་འགྲོ་གི་རེད། འོག་ལ་པགས་པ་གསར་པ་སྐྱེས་དུས་ག་ལ་ཕྲ་ཕུང་གསར་པ་ཡར་སྐྱེས་ཡོང་གི་རེད་བ། དེ་འདྲའི་ནང་བཞིན་བྱས་ནས་རོ། ང་ཚོའི་གཟུགས་པོ་ནང་ལ་ཕྲ་ཕུང་མང་པོ་ཅིག་ག་ལ་ན་ཁོ་ཚད་ཀྱི་ཚད་ཚད་ཡོད་རེད་བ། ཚད་ཚད་ཁོ་ངེས་ཅན་ཡོད་རེད། དཔེར་ན་ཆ་བཞག་ན། ང་ཚོ་ཁྲག་གི་ཕྲ་ཕུང་ད་ལྟ་RBCལབ་ཆ་བཞག་ན། RBCལབ་དེ་ཁོ་གི་ཚེ་ཚད་ག་ཚོད་ལབ་ན་ཉི་མ་120བརྩི་ཡོང་གི་རེད། ཉི་མ་120ནང་ལོགས་ལ་ཨ་ནི་ཕྲ་ཕུང་གསར་པ་ཁྲག་གི་ཁྲག་རྫས་ཡོད་རེད། འདི་གསར་པ་གསར་པ་ཡར་སླེབས་ཡོང་གི་རེད་བ། ཕྲ་ཕུང་དམར་པོ་འདི། ཉི་མ་ད་70དུ་ནས་ཁོ་མེད་པ་ཆགས་ཡ་རྒན་གོག་འདྲ་ཆགས་ཡོང་དུས་ག་ལ་ཁོ་གསར་པ་ཡར་བཟོ་ཡ་འགོ་བཙུགས་ནས་ང་ཚོ་གི་ཨ་ནི་ད་ང་ཚོ་རུས་ཁོག་གི་ནང་ལོགས་ལ་རྐང་ལ་ཡོད་པ་འདི་ཚོའི་ནང་ལོགས་བཟོས་ཡོང་གི་རེད་བ། འོ་དེ་འདྲས་བཟོས་པ་ནང་བཞིན་བྱས་ནས་ཕྲ་ཕུང་མང་ང་ཚོའི་གཟུགས་པོ་ནང་ཕྲ་ཕུང་ཚང་མ་ཁོ་རང་ཚེ་ཚད་ངེས་ཅན་ཡོང་གི་ཡོད་རེད། དེའི་ནང་ལོགས་ལ་མེད་པ་ཆགས་འགྲོ་ཡ་དང་ཡང་གསར་པ་ཡར་སྐྱེས་ཡོང་དེ་འདྲས་བྱེད་ཡོང་གི་རེད། ཡིན་ནའི་དབང་རྩའི་ཕྲ་ཕུང་འདི་ག་རེ་ཆགས་མང་པོ་ཅིག་ག་རེ་ཆགས་ན། ཆུང་དུས་ནས་ང་ཚོ་སྐྱེས་དུས་ནས་ཕྲ་ཕུང་ག་རེ་ཡོད་པ་ད་ག་རང་མུ་མཐུད་ནས་རྒན་གོག་མ་ཆགས་པར་བསྡད་ཡོང་གི་རེད་བ། ཨ་ནི་ཡང་གྲངས་ཀ་ག་ཚོད་ཡོད་པ་ད་ག་རང་གཅིག་པ་གཅིག་རྐྱང་བསྡད་ཀྱི་ཡོད་རེད་ལབ་ན་འདི་ཏོག་ཙམ་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་ཅི་ལབ་ན་རེད་བ། ཁོ་བར་དེ་ལ་ང་ཚོ་ད་ཡ་ག་ལེ་ག་ལེ་ཡ་རྒན་གོག་ཆགས་ཡོང་དུས་ག་ལ་ཕྲ་ཕུང་ཁ་ཤས་ཁོ་རང་ཚོ་ཚེ་ཚད་རུ་རྫོགས་ནས་མེད་པ་ཆགས་འགྲོ་ཡ་ཡོད་རེད་བ། མེད་པ་ཆགས་དུས་ག་ལ་ཡང་ཁོ་བསྐྱར་དུ་བསྐྲུན་མཁན་དེ་ཡོང་གི་ཡོད་མ་རེད། འདི་ཡིན་དུས་ག་ལ་གང་དཔེར་ན་ཚན་རིག་པས་གང་ཅི་ཧ་གོ་ལ་འདི་དམིགས་བསལ་གང་ལྟར་དྲན་པ་དང་འབྲེལ་བ་ཡོད་ཐོག་ནས་ཁོང་ཚོ་བརྟག་དཔྱད་བྱེད་དུས་ག་ལ་འདི་རྙེད་པ་རེད། ག་རེ་ལབ་ན་དྲན་པ་དེ་ང་ཚོ་རྒན་གོག་ཡར་ཆགས་འགྲོ་དུས་ག་ལ་དྲན་པ་བརླག་འགྲོ་ཡ་གི་ན་ཚ་རིགས་ཅིག་སླེབས་ཀྱི་འདུག་ཨལ་ཛའི་མར་ལབ་ནའི་རེད། ཌི་མེན་ཤི་ཡ་ལབ་དེ་འདྲ་སླེབས་ཡོང་གི་རེད་བ། ཡིན་གཅིག་མིན་གཅིག་ལོ་རྒན་གོག་ཆགས་དགོས་ཀྱི་ཡོད་མ་རེད། དཔེར་ན་ཡང་ང་ཚོ་ལ་རྐྱེན་ངན་འདྲ་འཕྲད་ནས་ཡང་དྲན་པ་བརླག་འགྲོ་ཡ་ན་ཚ་ཡོད་རེད་བ། དྲན་པ་བརླག་ཡ་གི་དྲན་པ་ཉམས་འགྲོ་ཡ་གི་ན་ཚ་དེ་ཚོའི་ནང་ལོགས་ད་ལྟ་ཨལ་ཛའི་མར་ལབ་ཡ་དེ་ཕར་ཉམས་ཞིབ་ཡག་པོ་བྱེད་དུས་ག་ལ་ཁོང་ཚོས་ག་རེ་རྙེད་ལབ་ན། ཀླད་པའི་ནང་ལོགས་ཀྱི་ཆ་ཤས་ད་ལྟ་ཧི་པོ་ཀེམ་པས་ལབ་ཡ་དེ། ཨ་ནི་ཚོགས་མཐའ་མ་ལབ་ཡ་དེ་དྲན་པ་དང་འབྲེལ་བ་ཤུགས་ཆེན་པོ་ཞིག་ཡོད་རེད། དྲན་པ་ཉར་ཚགས་བྱེད་ལ་དྲན་པ་བརྟན་པོ་འདུག་ཉར་ལ་དེ་འདྲ་ཞིག་ཡོད་རེད་བ། དེ་ཚོ་དང་ཨ་ནི་ཧི་པོ་ཀེམ་པས་འབྲེལ་བ་ཆེན་པོ་ཞིག་ཡོད་རེད། ཡིན་ནའི་ཨལ་ཛའི་མར་ན་ཚ་ཡོད་མཁན་གྱི་དེ་ཚོ་གི་མི་གི་ཕྱིས་སུ་ཡར་གྲོངས་ཚར་ནས་ཁོང་ཚོའི་ཀླད་པ་ལྟ་དུས་ག་ལ། ཨ་ནི་ཡིན་གཅིག་མིན་གཅིག་གྲོངས་དགོས་ཀྱི་ཡོད་མ་རེད། དགོང་དག་ད་དེང་སང་ཡིན་ན་ང་ཚོ་ཕང་ཤ་ནལ་སོ་སོ་གསོན་པོ་ཡིན་གྱིན་ཡིན་གྱིན་ལ་ཀླད་པའི་གློག་པར་བརྒྱབ་ནས་ཁོ་ལྟ་གི་ཡོད་རེད་བ། འདི་ལྟ་ནས་ཁོང་ཚོས་ག་རེ་རྙེད་ལབ་ན། ཨལ་ཛའི་མར་ཡོད་མཁན་ན་ཚ་ཡོད་མཁན་གྱི་མི་དེ་ཚོས་ཀྱིས་ཨ་ནི་ཀླད་པའི་ཆ་ཤས་ད་ལྟ་ཧི་པོ་ཀེམ་པས་ལབ་ཚོགས་མཐའ་མ་ལབ་ཡ་དེ་ཨ་ནི་ཆུང་རུ་ཞེ་པོ་འགྲོ་ཡོད་རེད། ར། འདི་ཁོ་ཚོས་ག་རེ་སྟོན་གྱི་ཡོད་ལབ་ན། འདིའི་ནང་ལོགས་ལ་ཡོད་མཁན་གྱི་ཕྲ་ཕུང་འདི་རྦད་ཁོ་རང་མར་ཉུང་རུ་འགྲོ་བ་ཅིག་ཨ་ནི་ཀླད་པའི་ནང་ལོགས་ཕྲ་ཕུང་མར་ཉུང་འགྲོ་དུས་ག་ལ་ད་དེ་ག་ནང་བཞིན་འདི་གི་སྐྱོན་བྱས་ནས་ཨ་ནི་ཁོ་དྲན་པ་ཉམས་འགྲོ་ཡ་ན་ཚ་ན་གི་ཡོད་རེད་མ་གཏོགས་གཞན་དག་ཁོ་རྒན་གོག་ཆགས་ནས་ན་ཚ་ཁོ་ཐང་ད་རང་འཇགས་བསྡད་ཡོད་ན་ར། ཨ་ནི་ཡག་པོ་བསྡད་ཐུབ་ཀྱི་ཡོད་རེད་ལབ་པ་རེད། ད་ཕྲ་ཕུང་གལ་སྲིད་ད་ཆུང་ཆུང་ཡ་ད་རྒན་གོག་ཆགས་འགྲོ་གི་ཕྲ་ཕུང་ནི་མར་མེད་པ་ཆགས་འགྲོ་གི་ཡོད་ན། ཁོ་བསྐྱར་དུ་ཡར་མ་བསྐྲུན་པ་ཅིག་སྟོན་གྱི་ཡོད་རེད། གསར་པ་ཡར་བཟོས་མ་ཐུབ་པ་དེ། འོ་འདི་ཡང་ཚན་རིག་པས་ཀྱི་ད་ན་ཚ་དེ་ཚོ་རིགས་ལ་ལྟ་ཡོང་དུས་ག་ལ་ཨ་ནི་ཁོ་ཚོའི་གི་ཀླད་པའི་ནང་ལོགས་ཀྱི་ཁོ་འགྱུར་བ་ག་འདྲས་འགྲོ་གི་ཡོད་མེད། འགྱུར་བ་འདི་ལ་ལྟ་ནས་སྐྱོན་ག་རེ་ཡོང་གི་ཡོད་མེད་ཅིག་འཚོལ་འབྱོར་བ་འོ་འདུག་ཧ་གོ་གི་རེད། དེ་ལབ་དུས་ག་ལ་ང་ཚོའི་གི་སྐྱེ་དུས་སྐབས་ལ་ང་ཚོ་སྐྱེ་བའི་སྐབས་ལ་ཀླད་པའི་གི་ནང་ལོགས་ཀྱི་ཕྲ་ཕུང་འབོར་ཚད་ག་ཚོད་ཡོད་པ་འདི་ཨ་ནི་ད་ག་རང་རྗེས་མ་རྒན་གོག་ཆགས་ནས་ཤི་རན་ག་དེ་སླེབས་དུས་ག་ལ་ད་ག་རང་བསྡད་ཡོད་ལབ་ན་འདི་བསྡད་ཡོད་མ་རེད། དགའ་རོགས་མར་ཉུང་རུ་འགྲོ་ཚར་ཡོད་རེད། ཨ་ནི་འདི་བསྐྱར་དུ་ཡར་གསར་དུ་མ་བསྐྲུན་པའི་རྐྱེན་བྱས་ནས་ཁོ་ཉུང་རུ་འགྲོ་ནས་ཨ་ནི་ཁོ་འདི་དང་འབྲེལ་བའི་ཐོག་ནས་ཡང་ཁོ་གི་ཤུགས་རྐྱེན་དང་འཁྲུག་སྐྱོན་རིགས་ཁག་མང་པོ་ཞིག་འདུག་ཡོང་གི་ཡོད་རེད་ལབ་ནས་འགྲེལ་བཤད་ཅིག་རྒྱག་དགོས་རེད། འོ་འདི་བྱས། ཨ་ནི་དབང་རྩ་ཕྲ་ཕུང་གི་ཁོ་ལས་ཀ་བྱེད་སྟངས་འབྱོར་བ། ལས་ཀ་བྱེད་སྟངས་འདི་ག་འདྲ་ཆགས་བསྡད་ཡོད་ལབ་ན། ཨ་ནི་དེའི་ཕྱོགས་ནས་ཚུར་གནས་ཚུལ་དེ་ཚུར་རག་དུས་ག་ལ་གནས་ཚུལ་ག་རེ་རག་པ་དེ་ཁོས་རང་འདི་མར་འཁྱེར་འགྲོ་ནས་ཨ་ནི་ཕྲ་ཕུང་གཞན་དག་ཅིག་དེར་ཕྲ་ཕུང་གཞན་དག་ཅིག་སྒུག་བསྡད་ཡོད་རེད། ད་དེ་ནས་དཔེར་ན་ཕྲ་ཕུང་གནས་ཚུལ་གཅིག་རག་གི་རེད་བ། འདི་ནི་བརྡ་རག་པ་འདི་གནས་ཚུལ་བརྡ་རག་དཔེར་ན་ད་ངེད་ཀྱི་ཅ་ལག་འདི་འདུག་འཇུས་པ་ན་འདི་འཇུས་ཡས་གནས་ཚུལ་འདི་ཡར་འགྲོ་ནས་ར་ཕྲ་ཕུང་གཅིག་གིས་ཕྲ་ཕུང་གཞན་དག་འདི་ལ་ཡར་སླེབས། ལག་པ་ནས་ཡར་ཕྱིན་ནས་རྒྱུངས་པ་བར་དུ་འགྲོ། རྒྱུངས་པ་ལ་ཕྲ་ཕུང་གཞན་དག་ཡོད་རྒྱུ་འདི་རྒྱུངས་པས་ཀྱིས་ཨ་ནི་ཕྲ་ཕུང་གཞན་དག་ཅིག་ལ་ཡར་སྤྲད་དགོས་དུས་ག་ལ་གནས་ཚུལ་འདི་རག་པ་འདི་ད་ག་རང་འཁྱེར་འགྲོ་ནས་ཁོ་རང་གི་གནས་ཚུལ་འདི་འདི་ལ་མར་བཏང་གི་རེད་བ། ཕྲ་ཕུང་གཞན་དག་ཅིག་ལ་མར་བཏང་གི་རེད་བ། བརྒྱུད་གཏོང་བྱེད་ཀྱི་རེད་བ། འོ་འདི་བྱས་ཏེ་ཁོ་གི་ལས་འགན་གཙོ་བོ་འདི་ཆགས་འགྲོ་གི་རེད། གནས་ཚུལ་ཡར་བརྡ་ཡར་འཁྱེར་ད་བརྡ་མར་འཁྱེར་ཡོང་འདི་ལས་ཀ་དེ་བྱེད་ཀྱི་རེད་བ། ད་འདི་ལས་ཀ་བྱེད་དུས་ག་ལ། ད་དབང་རྩ་ཕྲ་ཕུང་གི་ལས་ཀ་བྱེད་སྟངས་འབྱོར་བ་འདི་གཙོ་བོ་ག་རེ་ཆགས་ཡོད་ལབ་ན། ཕྲ་ཕུང་ནང་ལོགས་ལ་ཡིན་པ་ཡིན་ན། ག་ལབ་ན་ཨ་ནི་གློག་གི་ངོ་བོ་ཐོག་འགྲོ་གི་ཡོད་རེད་ལབ་ཀྱི་ཡོད་རེད། ནི་བརྡ་འདི་གློག་གི་ངོ་བོ་ཐོག་ནས། ཨི་འདི་སྟོན་དུས་ག་ལ་ཨེ་ལེག་ཊོན་ལབ་ཀྱི་ཡོད་རེད། ཨེ་ལེག་ཊོན་ལབ་ན་ང་ཚོ་གློག་རྒྱུག་འགྲོ་ཡ་འདི་ཨ་ནི་ཨེ་ལེག་ཊོན་གྱི་ངོ་བོ་གློག་རྡུལ་བརྗོད་ར། འོ་འདི་གློག་གི་ངོ་བོ་ནང་ལོགས་ཕྲ་ཕུང་ནང་ལོགས་ལ་བརྡ་འདི་གློག་གི་ངོ་བོ་ལ་འགྲོ་གི་ཡོད་རེད། ཕྲ་ཕུང་ཕྱི་ལོགས་ལ་ཕྲ་ཕུང་གཅིག་ནས་གཞན་དག་བར་སླེབས་རྒྱུ་བརྗོད་ར། དེ་གཉིས་བར་ལ་ཨ་ནི་ཁོ་རྫས་ཀྱི་ངོ་བོ་ལ་འགྲོ་གི་ཡོད་རེད། ད་འདི་འགྲེལ་བཤད་རྒྱས་པ་དེ་ཧ་ན་ངའི་ལས་བྱེད་གཞན་དག་ཁོ་རང་འགྲེལ་བཤད་རྒྱག་གི་རེད་བ། ཨ་ནི་ད་གནས་ཚུལ་ག་རེ་ཧ་གོ་ལབ་ན་ཕྲ་ཕུང་ནང་ལོགས་ལ་འགྲོ་དུས་ག་ལ་གློག་གི་ངོ་བོ་ལ་འགྲོ་གི་ཡོད་བྱས། ཕྲ་ཕུང་གཅིག་ནས་ཕྲ་ཕུང་གཞན་དག་མར་སྤྲད་དུས་ག་ལ་ད་འདི་ཕྱི་ལོགས་བར་མཚམས་སླེབས་ཀྱི་ཡོད་རེད་བ། དེའི་སྐབས་ལ་ཨ་ནི་རྫས་ངོ་བོ་ལ་མར་འགྲོ་གི་ཡོད་རེད། ར་འདི་ལབ་དུས་ག་ལ་ཁོ་ཚོ་ཧ་ད་སིག་ནལ་ལབ་དེ་ནིའུ་རོན་ནང་ལོགས་ལ་སིག་ནལ་འགྲོ་ཡ་དེ་ཨེ་ལེག་ཊོ་ཁེ་མི་ཀལ་ལབ་ཀྱི་རེད། འདི་བརྡ་བརྗོད་རེད་བ། ཨེ་ལེག་ཊོ་ཁེ་མི་ཀལ་གློག་དང་རྫས་ཀྱི་ཨ་ནི་བརྡ་འདི་འདུག་སེ་འགྲོ་གི་ཡོད་རེད། ད་རྫས་ཀྱི་འགྲོ་ས་བརྗོད་རེད་བ། ཕྲ་ཕུང་གཅིག་ནས་ཕྲ་ཕུང་གཞན་དག་བར་ལ་འགྲོ་གི་ཡོད་ལ་འདི་བར་ལ་བར་མཚམས་ཅིག་འདུག་བ། སྟོང་ཆ་ཞིག་འདུག་བ། སྟོང་པ་དེ་ལྷག་གི་ཡོད་རེད་བ། སྟོང་པ་དེ་ལ་ག་རེ་ལབ་ཀྱི་ཡོད་ལབ་ན་ཐ་སྙད་ག་རེ་སྤྲད་བཞག་ཡོད་ལབ་ན་སི་ནེབ་སི་ལབ་སྤྲད་བཞག་ཡོད་རེད། མིང་སི་ནེབ་སི་རེད། འདི་མིང་དེ་ལ་སྟོང་པ་དེ་ལ་མིང་དེ་ལ། ང་ཚོ་བོད་པའི་ཐ་སྙད་ནང་ལོགས་ལ་ཨ་ནི་དབང་རྩའི་མཐུད་མཚམས་ལབ་ཀྱི་ཡོད་རེད། དབང་རྩ་མཐུད་སའི་གི་མཚམས་དེ་ལབ་ཀྱི་ཡོད་རེད། སི་ནེབ་སི་ལབ་ནི་ར། ཨ་ནི་ད་དེའི་བར་དུ་ལ་སི་ནེབ་སི་བར་དུ་ལ་གནས་ཚུལ་དེ་ག་རེ་ངོ་བོར་འགྲོ་གི་ལབ་ན་རྫས་ངོ་བོར་འགྲོ་གི་ལབ་ར། ཁེ་མི་ཀལ་ངོ་བོར་འགྲོ་གི་ར། འདི་ལ་རྫས་དེ་ཚོ་ལ་ཡང་ར་ཨ་ནི་ཡང་སྤྱི་མིང་ཅིག་ཡོད་རེད། འདི་ག་རེ་ལབ་ཀྱི་ཡོད་ལབ་ན་ནིའུ་རོ་ཊེ་རན་སི་མི་ཊར་ལབ་ཀྱི་ཡོད་རེད། བོད་པའི་ནང་ལ་ང་ཚོའི་དབང་རྩའི་དྲན་པ། ནིའུ་རོ་ཊེ་རན་སི་མི་ཊར་ཁོ་རང་ནང་ལོགས་ལ་ནང་གསེས་དབྱེ་བ་མང་པོ་ཡོད་རེད་ལོ། འདི་ཡང་ཁོ་རང་མིང་ལོགས་ཀ་ལོགས་ཀ་སྤྲད། དཔེར་ན་ཌོ་པ་མིན་ལབ་དང་སེ་རོ་ཊོ་ནིན་ལབ་དང་ག་བ་ལབ་མང་པོ་ཡོད་རེད། དེ་ཚོ་ཚང་མ་ཁོ་རང་ཚོ་ད་འདི་ང་ཚོ་བདུན་ཕྲག་རྗེས་མ་ལ་ནི་ཁོ་རྒྱས་པ་དུ་ཁྲིད་དགོས་བསམ་སོང་ར། ད་ལྟའི་གནས་སྐབས་དེ་ལ་ནིའུ་རོ་ཊེ་རན་སི་མི་ཊར་ལབ་ཡ་གཅིག་འདི་དེ་ཚོ་ཨ་ནི་རྫས་དེ་ཚོ་ལ་སྤྱི་མིང་བཏགས་པ་གཅིག་རྫས་དེ་ཚོ་ག་པར་གློད་ཀྱི་ཡོད་ལབ་ན་དབང་རྩ་ཕྲ་ཕུང་གཅིག་ནས་གཞན་དག་བར་དུ་གནས་ཚུལ་སྤྲད་བར་དུ་ཁོ་གཉིས་གཉིས་ཀྱི་བར་དེ་ལ་བར་མཚམས་སྟོང་ཆ་ཆུང་ཆུང་ཡོད་རེད། གེབ་ལབ་ཀྱི་རེད་བ། འོ་སྟོང་ཆ་ཆུང་ཆུང་དེ་བར་དུ་ལ་ཨ་ནི་སྟོང་ཆ་དེ་ལ་མིང་ལ་སི་ནེབ་སི་ལབ་ཀྱི་ཡོད་རེད། སི་ནེབ་སི་བར་དུ་ལ་ཨ་ནི་ནིའུ་རོ་ཊེ་རན་སི་མི་ཊར་དེ་གློད་ཀྱི་ཡོད་རེད་ར། ཨ་ནི་སི་ནེབ་སི་གི་མདུན་ལ་ཡོད་མཁན་ཕྲ་ཕུང་དེ་ལ་ག་རེ་ལབ་ཀྱི་ཡོད་ལབ་ན་པི་རི་སི་ནེབ་ཊིག་ལབ་ཀྱི་ཡོད་རེད། པི་རི་སི་ནེབ་ཊིག་ནིའུ་རོན་ལབ་ཀྱི་ཡོད་ར། སི་ནེབ་སི་གི་མར་རྗེས་ལ་ཡོད་མཁན་དེ་ལ་པོ་སི་སི་ནེབ་ཊིག་ནིའུ་རོན་ལབ་ཀྱི་ཡོད་རེད། Presynaptic neuron ལབ་ནང་ལོགས་ལ་ག་རེ་ག་རེ་སླེབས་ཡོད་ལབ་ན། ཨ་ནི་ད་ལྟ་ང་ཚོ་ཨེག་ཛོན་བྱས། ཨ་ནི་སིག་ནལ་འདི་ཨེ་ལེག་ཊི་རིག་ངོ་བོ་ལ་ཡོད་པའི་གློག་གི་ངོ་བོ་ལ་ཡོད་པའི་སིག་ནལ་འདི་བྱས། Postsynaptic neuron ནང་ལོགས་ལ་ག་རེ་དགོས་ལབ་ན། ཌེན་ཌ་རའིཊ་འདི་དང་འདི་ལ་ཌེན་ཌ་རའིཊ་ལབ་ཀྱི་རེད་བ། བརྡ་ལན་རྩ་ཕྲན། བརྡ་ལན་རྩ་ཕྲན་འདི་དང་ཨ་ནི་རི་སེབ་ཊར་དགོས་ཀྱི་ཡོད་རེད། སྣེ་ལེན་པ་ལབ་ཀྱི་རེད་བ། རི་སེབ་ཊར། གང་ལྟར་འདི་ཚོ་གི་ད་ལྟ་ང་ཡི་གི་ཐ་སྙད་རྡོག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 ་འདུག་ལབ་མ་གཏོགས་ཡང་བྱེད་ལས་འདི་ཚོ་ཚང་མ་འགྲེལ་བཤད་འདི་ར་ཞུ་རྒྱས་པ་དེ་བྱེད་ལེགས་ཀྱི་ལོ། Presynaptic ནང་ལོགས་ལ་ག་རེ་ག་རེ་ཆ་ཤས་ག་རེ་སླེབས་ཀྱི་རེད། ཨེག་ཛོན་ལབ་འདི་དང་། ཨེག་ཛོན་འདི་ཚོ་ཨེག་ཛོན་སླེབས་ཀྱི་རེད་བ། ད་འདི་ཨེག་ཛོན་ཊར་མི་ནལ་ལབ་བྱས་འགྲིག་གི་རེད། ཨེག་ཛོན་ཊར་མི་ནལ་དང་། བརྡ་སྐད་ཀྱི་རྩ་ཕྲན། དེ་ནས་མར་འགྲོ་ཡག་གི་ཨེ་ལེག་ཊི་རིག་སིག་ནལ་འདི། གློག་གི་བརྡ་སྦྱོར་བ། འོ་འདི། ཡོང་དགོས་ཀྱི་ཡོད་རེད། འདུག་སེ་ཡོང་དགོས་རེད། ད་དབང་རྩ་ཕྲ་ཕུང་ཁོ་རང་གི་ཆ་ཤས་རྡོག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 ་འདུག་སེ་འགྲེལ་བཤད་བརྒྱབ་ན་ཕལ་ཆེར་ད་ག་རང་འགྲོ་གི་ཡིན་བསམ་དྲན་གྱི་འདུག་དབང་རྩ་ཕྲ་ཕུང་ཁོ་རང་ལ་ར་ཡང་དབྱེ་བ་ཁ་ཤས་ཡོད། ནང་གསེས་དབྱེ་བ་ད་ག་ལ་དབྱེ་བ་བཅད་ཡོད་ར། དཔེར་ན་འདི་ནང་ལ་དཔེར་ན་ཁྱེད་རང་ཀམ་པུ་ཊར་ནང་གཟིགས་པ་ན་ར། ཨ་ནི་སྣེ་གཅིག་ལ་ཡོད་འདི་ལ་དོ། སྣེ་གཉིས། བའི་ཕོ་ལར་ལབ་ར། སྣེ་གཉིས་ཡོད་ན། ཨ་ནི་སྣེ་མང་ལབ་དུས་ག་ལ་མལ་ཊི་ད་ཕོ་ལར་ལབ་ར། དེ་ཚོ་ཨ་ནི་ཕྲ་ཕུང་ཁོ་རང་གི་དབྱིབས་ལ་ལྟ་ནས་མིང་སྤྲད་བཞག་པ་རེད། བྱེད་ལས་ད་ད་ག་རང་ཚང་མས་གཅིག་པ་བྱེད་དགོས་ར། ཡིན་ནའི་དབྱིབས་ལ་སྤྲད་ནས་ཨ་ནི་ཁོ་མིང་སྤྲད་བཞག་པ་ཆགས་ཀྱི་ཡོད་ར། ཡུ་ནི་ཕོ་ལར་ནིའུ་རོན་དང་བའི་ཕོ་ལར་བྱས། ཨ་ནི་མལ་ཊི་ཕོ་ལར་ལ་འདུག་སེ་བྱས་ནས་ཐ་སྙད་འདུག་སེ་སྤྲད་བཞག་ཡོད་ར། ཨ་ནི་འདིའི་ནང་ལོགས་ནས་ཡང་སྐབས་རེ་གཅིག་ག་རེ་ཡོང་གི་ཡོད་ལབ་ན། ཨ་ནི་ད་ལྟ་འདིའི་ཁོ་རང་དབྱིབས་ཁོ་རང་ལ་ལྟ་ནས་དབྱེ་བ་ཕྱེ་སྟངས་གཅིག་བྱས། ཡང་བྱེད་ལས་ལ་ལྟ་ནས་ཡང་དབྱེ་བ་ཕྱེ་གཅིག་ཡོད། བྱེད་ལས་ལ་ལྟ་ན་དུས་ག་ལ་ཁ་ཤས་ག་ལབ་ན་སེན་སོ་རི་ནིའུ་རོན་རེད། སེན་སོ་རི་ནིའུ་རོན་ལབ་དུས་ག་ལ་ཨ་ནི་ཕྱིའི་གི་གནས་ཚུལ་བརྡ་ག་རེ་འབྱོར་བ་འདི་ཡར་འཁྱེར་འགྲོ་མཁན་འབྱོར་བ། ཡ། ལུས་པོའི་གི་ཚོར་བ་ག་རེ་སླེབས་པ་འདི་རེག་པའི་ཚོར་བ་ཡིན་ནའི་རེད། རེག་པའི་སྐབས་ལ་ཚ་བོ་ཚ་བོ་ཅིག་འཇུ་བ་ཡིན་ནའི་རེད། གྲང་མོ་གྲང་རྐྱང་ཞིག་འཇུ་བ་ཡིན་ནའི་རེད། དེ་ལ་ཚེར་མ་ཟུག་པ་ཡིན་ནའི་རེད། ཁབ་ཟུག་པ་ཡིན་ནའི་ག་རེ་ཡིན་ནའི་དེ་གི་ཚོར་བ་འདི་ཡར་འཁྱེར་འགྲོ་མཁན་འདི་ལ་སེན་སོ་རི་ནིའུ་རོན་ལབ་དགོས་ར། འདི་ནས་ཀླད་པའི་གི་ཐག་གཅོད་ནས་ཨོ་ད་འདི་ཨ་ནི་ཕོ་བ་ཚ་བོ་ཚ་རྐྱང་ཅིག་རེད་འདུག་ད་འདི་ཨ་ནི་འཇུ་ཡས་མི་འདུག་ད་ཁྱེད་རང་ལག་པ་ཚུར་འཐེན་དགོས་འདུག་ལབ་ནས་མར་གནས་ཚུལ་འཁྱེར་ཡོང་མཁན་འགྲོ་མཁན་འདི་ལ་ཨ་ནི་མོ་ཊར་ནིའུ་རོན་ལབ་དགོས། འོ་འདི་འདྲ་བྱས་ནས་ར། ཨ་ནི་ཁ་ཤས་ཡང་ག་ལ་ཨིན་ཊར་ནིའུ་རོན་ལབ་ཡ་ཅིག་ཡོད་རེད། བར་གནས་ཀྱི་ཨ་ནི་ཕྲ་ཕུང་ཁ་ཤས་འོ་འདི་འདྲའི་འདུག་བྱས་ནས་ཁོ་རང་གི་ཨ་ནི་བྱེད་ལས་ལ་ལྟ་ནས་ཨ་ནི་ཕྲ་ཕུང་དབང་རྩ་ཕྲ་ཕུང་ཁོ་རང་ག་ལ་ད་དབང་རྩ་ཕྲ་ཕུང་ཁོ་རང་ལ་དབྱེ་བ་འདུག་ཕྱེ་ཡོང་གི་རེད་ར། འོ་འདི་བྱས་ར། ཨ་ནི་ཕལ་ཆེར་ངེད་ཀྱི་ལ་ཡ་ད་ག་རང་འགྲོ་ཅིང་། དེ་འདི་བ་ད་ལྟ་ད་གིན་གོང་དུ་ཞུས་ནང་བཞིན་ར་སི་ནེབ་སི་ལབ་དེ་སྐོར་ལ་ར་དབང་རྩ་མཐུད་མཚམས་ལབ་དེ་སྐོར་ལ་བྱས། ཨ་ནི་འདི་ལས་ད་ལྟ་མ་དབང་རྩ་ཕྲ་ཕུང་གི་བྱེད་ལས་དང་འབྲེལ་བ་ཡོད་ཐོག་ནས་ཨ་ནི་རྒྱས་པ་འདི་ངའི་ལས་རོགས་ད་ལྟ་ཚེ་དབང་ལགས་ཀྱིས་གསུང་གི་རེད་ར། ཨ་ནི་ཁོ་རང་དུ་ཕར་ལྟ་ཞིང་། ཨ་ནི་ཚང་མ་ལ་ཉིན་གུང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནི་དེ་འདྲ་ངས་ང་ཚོ་ལས་རོགས་ནི་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་ནི་དབང་རྩ་ཕྲ་ཕུང་ཁོ་རང་གི་ནི་བཀོད་པ་དང་དབྱིབས་ཨ་ནི་དེ་ཚོ་གི་བྱེད་ལས་མདོར་བསྡུས་ཤིག་འགྲེལ་བཤད་བརྒྱབ་ཚར་ཟེར་བ། ནི་ད་ང་རང་གི་འདིའི་སྐོར་ལ་ནི་དེ་འདྲ་ནི་བིར་ཞིག་ཞུ་བ་ཡིན་ན་ནི་དང་པོ་དེ་ད་ང་ཚོ་དབང་རྩ་ཕྲ་ཕུང་བརྗོད་ར་འདི་ནི་ང་ཚོ་གི་ནི་དབང་རྩ་མ་ལག་ག་ཅིག་ད་གལ་ཆེ་ཤོས་རུ་དེ་ནི་གཅིག་དེ་དབང་རྩ་ཕྲ་ཕུང་ཆགས་བསྡད་ཡོད་རེད་ཟེར། ནི་ང་ཚོ་གི་ཀླད་པ་ལ་ཡིན་ནའི་ནི་ཁོ་རང་ད་དབང་རྩ་ཕྲ་ཕུང་མང་པོ་ཞེ་པོ་ཆགས་བསྡད་ཡོད་ར། བྱས་ཙང་ང་ཚོ་དབང་རྩ་མ་ལག་ལ་སྤྱིར་བཏང་དེ་འདྲས་དབང་རྩ་མ་ལག་ལ་བཤད་པའི་སྐབས་དུ་དབང་རྩ་མ་ལག་ལ་ནི་ཁོ་རང་ལ་ད་ནི་ཕྲ་ཕུང་མི་འདྲ་བ་གཉིས་ཆགས་བསྡད་ཡོད་རེད་ཡ། ཕྲ་ཕུང་མི་འདྲ་བ་གཉིས་ནང་ནས་དང་པོ་དེ་ནི་ད་གལ་ཆེ་འགྲོ་དེ་ནི་ག་རེ་ཆགས་བསྡད་ན་དབང་རྩ་ཕྲ་ཕུང་ཆགས་བསྡད་ཡོད་རེད། ནིའུ་རོན་སི་ལབ་དེ་ཆགས་བསྡད་ཡོད་རེད། གཉིས་པ་དེ་ག་རེ་ཆགས་བསྡད་ལབ་ན་ནི་འབྱར་སྐྱི་ཕྲ་ཕུང་ལབ་ནི། འབྱར་སྐྱི་ཕྲ་ཕུང་ལབ་ནི་ནི་གླི་ཡལ་སེལ་ལབ་འདུག་ནི་འོ་དེ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་ནིའུ་རོན་དེ་ད་ནམ་རྒྱུན་གྱི་ནི་ང་ཚོ་གི་ད་ནི་ང་ཚོ་གི་ནི་ད་ཕྱིའི་ནི་སླེབས་བཞག་རྒྱུ་གི་གནས་ཚུལ་དང་ཡང་ན་ད་ནང་བཞིན་ན་ང་ཚོ་ནང་ལོགས་ཀྱི་ནི་ལུས་པོའི་ནི་མ་ལག་དེ་ཚོ་ནས་བྱུང་བཞག་རྒྱུ་ད་མ་ལག་དེ་ཚོ་ནས་ནི་སླེབས་བཞག་རྒྱུ་གི་གནས་ཚུལ་དེ་ཡ་ནི་ང་ཚོ་གི་དབུས་ནི་དབང་རྩ་ལྟེ་བའི་མ་ལག་ལ་ཡར་བཏང་ནི་དབང་རྩ་ལྟེ་བའི་མ་ལག་ནས་ནི་དེ་ཡི་ད་གནས་ཚུལ་འདི་ལ་ནི་དཔྱད་པ་བྱེད། དཔྱད་པ་བྱེད་ཀྱི་གནས་ཚུལ་འདི་ལ་མཁོ་བའི་ཡ་ལན་ག་རེ་འདུག་འོ་དེ་ལྟ་ནི་འདི་ལ་མར་ཡ་ལན་བཏང་ད་མར་ཡ་ལན་སྤྲད། བྱས་ཙང་ནི་གནས་ཚུལ་ཡར་སླེབས་ནི་མར་སྤྲད་བྱེད་མཁན་ཅིག་ར། འོ་དེ་ག་རེ་ཆགས་བསྡད་ཡོད་ཟེར་བ་ན་ནི་ང་ཚོ་ག་ཅིག་ད་དབང་རྩ་ཕྲ་ཕུང་དེ་ཆགས་བསྡད་ཡོད་ར། ནི་ཕྲ་ཕུང་གཞན་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ནི་འབྱར་སྐྱི་ཕྲ་ཕུང་ལབ་དེ་ཆགས་བསྡད་ཡོད་རེད། འབྱར་སྐྱི་ཕྲ་ཕུང་ལབ་དེ་ད་ཁོ་རང་མིང་ཁོ་རང་ནི་ད་glial cell ལབ་འདུག glial cell ལབ་དུས་ད་ཐོག་མ་དེ་ཁོ་རང་གི་ནི་glial ལབ་ན་ད་གྷི་རིག་སྐད་ཀྱི་ནི་ཐ་སྙད་རེད་བ། ཐ་སྙད་ནས་བྱུང་བཞག་རྒྱུ་དེ་ནི་ཁ་ཐུག་ཕར་ད་དབྱིན་ཡིག་ནང་བསྒྱུར་བཞག་པ་ན་གུ་ལུ་ལབ་དགོས་རེད། གུ་ལུ། གུ་ལུ་འབྱར་རྩི་ལབ་ཡོད་ང་ཚོའི་འབྱར་རྩི། བྱས་ཙང་ད་ཐོག་མ་དེ་འདྲས་ཀྱི་ནི་glial cell ལབ་དེ་དེ་འདྲས་ཧ་གོ་བའི་སྐབས་དུ་ད་མི་དེ་ཚོའི་བསམ་པ་ད་ཚན་རིག་པ་དེ་ཚོ་གི་ནི་ད་དུས་རབས་19་20་དུ་བ་ལ་ནི་glial cell ལབ་དེ་འདྲས་ཀྱི་ད་ནི་ང་ཚོ་གི་ནི་ཀླད་པ་དང་ནི་རྒྱུངས་པ་དང་ནི་ང་ཚོ་ད་ནང་བཞིན་མཐའ་འཁོར་དབང་རྩ་མ་ལག་ནང་ལོགས་ལ་ནི་དབང་རྩ་ཕྲ་ཕུང་མིན་པའི་ནི་ཕྲ་ཕུང་གཞན་པ་ཞིག་འདུག་ད་འདི་ནི་ཁོ་རང་ནི་འདི་འདྲས་བྱེད་ལས་ལྟ་བ་ན་ཁོ་ནི་ང་ཚོ་གི་ད་ནམ་རྒྱུན་ནི་འབྱར་ཡས་འདུག་ད་དབང་རྩ་ཕྲ་ཕུང་ཁོ་རང་གི་ནི་ད་དབང་རྩ་ཕྲ་ཕུང་འདི་ཚོ་གི་ནི་བྱེད་ལས་ལ་ནི་རམ་འདེགས་བྱེད་མཁན་འདྲ་ཅིག་མ་གཏོགས་དམིགས་བསལ་གྱི་ད་ལས་ཀ་གང་ཡང་མེད་པ་འདྲ་ཞིག་རེད་བསམ་པའི་ད་སྣང་བ་དེ་སླེབས་ཤག་ནི་ཕྱིས་སུ་ད་འདི་སྐོར་ལ་འདི་འདྲས་ཀྱི་ཉམས་ཞིབ་བྱེད་པའི་སྐབས་དུ་ད་འདི་ནི་ཁོ་འབྱར་ཡས་འདྲ་ཞིག་དང་ནི་ཁོ་རང་གི་ནི་བཀོད་པ་དེ་ནི་སྲུང་སྐྱོབ་བྱེད་དང་འདི་འདྲས་ཀྱི་ནི་བྱེད་ལས་གཅིག་པུ་མིན་པ་ནི་ཁོ་རང་བྱེད་ལས་ད་གཞན་པ་མང་པོ་ཞིག་ཡོད་པ་ནི་ད་ཕྱིས་སུ་ནི་ཤེས་ཡོང་རེད་ཡོད། བྱས་ཙང་ད་འདི་ནང་ལ་ད་དབང་རྩ་ཕྲ་ཕུང་ཁོ་རང་གི་ནི་བྱེད་ལས་དེ་ད་དེང་གི་ནི་ང་ཚོ་གི་ནི་ལས་རོགས་བསྟན་འཛིན་དཔལ་སྒྲོན་ལགས་ལབ་པ་ནང་བཞིན་ནི་བྱེད་ལས་དེ་ད་ཁོ་རང་གི་ད་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ཟེར་བ་ཡིན་ན་ནི་ང་ཚོ་གི་ད་ཚོར་བའི་དབང་པོ་ལྔ་ཡོད་ར། ནི་ཚོར་བའི་དབང་པོ་ལྔ་ནི་ཚོར་བའི་དབང་པོ་ལྔ་ནི་སླེབས་བཞག་རྒྱུ་གི་གནས་ཚུལ་ཞུ་ར། གནས་ཚུལ་དེ་ང་ཚོ་གི་ནི་ཡ་ནི་དབང་རྩ་ལྟེ་བའི་མ་ལག་ལ་ཡར་བཏང་། ནི་དབང་རྩ་ལྟེ་བའི་མ་ལག་ལ་ཡར་བཏང་ཡ་དེ་དང་པོ་ཆགས་སོང་། འོ་དེ་ནི་བཏང་ཡས་ཀྱི་ནི་དབང་རྩ་ག་ཅིག་ནི་རིགས་ཅིག་ཡོད་ར། འོ་དེ་ལ་ག་ལབ་དགོས་རེད་ལབ་པ་ཡིན་ན་ནི་ཁོ་ནི་དབང་ཚོར་དབང་རྩ་ཕྲ་ཕུང་ལབ་ར། Sensory neuron ལབ་དེ། Sensory neuron ལབ་དེ་ཆགས་རེད་བ། བྱས་ཙང་ད་འདི་ཡར་སླེབས་བཞག་རྒྱུ་དེ་ནི་ཀླད་པ་གི་ག་རེ་བྱེད་དགོས་རེད་ཟེར་ན་ཀླད་པ་གི་འདི་ལ་ད་ཁོ་རང་གི་ནི་གནས་ཚུལ་འདི་ལ་དཔྱད་པ་བྱེད། དཔྱད་པ་བྱེད་ནི་འདི་ལ་དཔེ་བའི་ནི་མར་ཡ་ལན་བཏང་མཁན་བརྗོད་ར། འོ་དེ་ག་རེ་ཆགས་ལབ་ན་ནི་འགུལ་སྐྱོད་ནི་དབང་རྩ་ཕྲ་གཟུགས་ནི་motor neuron ལབ་ནི་ད་བྱེད་ལས་ཀྱི་ཆ་ནས་ནི་གཙོ་བོ་དེ་གཉིས་དབྱེ་བ་དཔྱད་བཞག་ཡོད་རེད། ནི་ད་ནང་བཞིན་ད་ང་ཚོ་གི་ད་མཚམས་མཚམས་ལྡོག་འགུལ་ལབ་འདུག Reflex action། Reflex action འདི་འདྲའི་སྐབས་དུ་ནི་ཁོ་གཉིས་བར་ལ་ཡང་ག་རེ་ཡོད་རེད་ཟེར་བ་ན་interneuron ལབ་ནི། Interneuron ལབ་དེ་ནི་ད་ནི་ང་ཚོ་གི་ནི་དབང་ཚོར་དབང་རྩ་ཕྲ་གཟུགས་དང་ནི་གཡོ་འགུལ་དབང་རྩ་ཕྲ་གཟུགས་བརྗོད་ར། དེ་གཉིས་བར་ལ་ད་ག་ལབ་དགོས་རེད། མཐུད་མཚམས་བྱེད་མཁན་འདྲ་བོ་དེ། དེ་གཉིས་བར་ལ་གནས་ཚུལ་ཕར་ནི་མཐུད་མཚམས་བྱེད་མཁན་འདྲ་བོ་དེ་ནི་ཁོ་འདི་ཆགས་བསྡད་ཡོད་རེད་ལབ་ཡོད། བྱས་ཙང་ད་འདི་འདྲ་བོ་གི་ནི་ད་འབྱར་སྐྱི་ད་འདི་ནི་ང་ཚོ་གི་ད་དབང་རྩ་ཕྲ་ཕུང་ཆགས་བསྡད་ར། ནི་དབང་རྩ་ཕྲ་ཕུང་གི་ད་བྱེད་ལས་འདི་ད་བཤད་མ་དགོས་པ་ར། ད་ང་ཚོ་གི་ད་དབང་རྩ་ནི་ཀླད་པ་ནང་ཆ་མཚོན་པ་ན་ད་ཀླད་པ་ནང་ལོགས་ལ་དབང་རྩ་ཕྲ་ཕུང་ཁྱོན་བསྡོམས་པའི་ཐེར་འབུམ་10་ཡོད་ལབ་དགོས་ར། དེ་ཚོ་10་དེ་ཚོ་གི་ནི་ཁོ་རང་ཚོ་གི་ད་ང་ཚོ་གི་ད་དབང་རྩ་མ་ལག་ཁོ་རང་གི་ནི་བྱེད་ལས་ཚང་མ་ད་སྟངས་འཛིན་བྱེད་ད་ལ་སོགས་པ་ནི་ཚང་མ་ནི་དབང་རྩ་ཕྲ་ཕུང་ཁོ་རང་གི་ནི་ལས་ཀ་ཆགས་བསྡད་ཡོད་རེད། ནི་ད་དབུས་དབང་རྩ་མ་ལག་དབང་རྩ་ལྟེ་བའི་མ་ལག་ཡིན་ན་རེད། མཐའ་འཁོར་དབང་རྩ་མ་ལག་ཡིན་ན་རེད། གཉིས་ཆ་ལ་ནི་ཁོ་རང་ད་འདི་ཚོ་ཚང་མ་ད་ཀླད་པ་ཡིན་ན་རེད། ད་ནང་བཞིན་ནི་ང་ཚོ་གི་རྒྱུངས་པ་ཡིན་ན་རེད། ད་ནང་བཞིན་མཐའ་འཁོར་དབང་རྩ་མ་ལག་ག་ཞིག་མཐའ་ལ་ཡོད་རྒྱུ་ག་ཞིག་ད་མཐའ་འཁོར་དབང་རྩ་མ་ལག་ནི་ང་ཚོ་གི་ག་རེ་བཤད་དགོས་ཟེར་ན་རྒྱུངས་པ་ནི་མར་དེ་འདྲ་ཞིག་གི་གྲམ་བཞག་རྒྱུ་ག་ཞིག་ནི་རྒྱུངས་རྩ་ཆ་331་དང་ཀླད་པ་ནས་སླེབས་བཞག་རྒྱུ་ག་ཅིག་ནི་ཐོད་རུང་གི་ནི་cranial nerve ཐོད་རུང་གི་དབང་རྩ་ནི་12་དེ་ཁྱོན་བསྡོམས་པའི་དབང་རྩ་ཆ་43་བརྗོད་ར། འོ་དེ་ཚོ་ཚང་མ་ད་དབང་རྩ་ཆགས་བསྡད་ར། ད་ནང་བཞིན་རྒྱུངས་པ་དེ་ནང་ལོགས་དང་ཀླད་པ་དེ་ཚང་མ་ནང་ལོགས་ལ་ད་ཁོ་རང་གི་ད་གྲུབ་ཆ་གཙོ་བོ་དེ་ག་རེ་ཆགས་ན་ནི་དབང་རྩ་ཕྲ་ཕུང་ཁོ་རང་ཆགས་བསྡད་ཡོད་ར། ནི་ཀླད་པ་ནང་ལོགས་ལ་ད་ནང་བཞིན་ད་ང་ཚོ་གི་ནི་གནས་ཚུལ་གསར་བ་སྦྱང་ཡ་ཡིན་ན་རེད། ད་ནང་བཞིན་ནི་གནས་ཚུལ་གསར་བ་སྦྱང་ཡ། སློབ་སྦྱོང་སྦྱང་ཡ། ཤེས་སྦྱོང་ནི་སེམས་མྱོང་ད་emotion cognitive དེ་ཚོ་ཚང་མ་ག་ཅིག་ད་བྱེད་ལས་དེ་ཚང་མ་ནི་དབང་རྩ་ཕྲ་ཕུང་དང་ནི་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད་ཡ། ནི་འདི་གི་སྐོར་དེ་ཚོ་ད་ང་ཚོ་གཞན་ནས་ནི་ག་ལེ་ག་ལེ་སླེབས་བསམ་གྱི་འདུག་ཡ། བྱས་ཙང་ད་དབང་རྩ་ཕྲ་ཕུང་དེ་བྱས་ཙང་ནི་གཉིས་པ་དེ་ད་འབྱར་སྐྱི་ཕྲ་ཕུང་ལབ་དེ་glial cell ལབ་ཞིག་དང་། glial cell ལབ་དེ་ནི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད་ལབ་ཡོད་ར། ནི་ང་ཚོ་ཀླད་པ་ནང་ལོགས་ལ་ནི་དབང་རྩ་ཕྲ་ཕུང་དང་glial cell ག་ཅིག་ནི་གྲངས་ནི་མང་ཉུང་བརྗོད་ར། མང་ཉུང་དེ་ལ་དེ་འདྲ་ཞིག་ནི་ལྟ་བ་ཡིན་ན་ནི། དབང་རྩ་ཕྲ་ཕུང་འདི་ཚོ་དབང་རྩ་ཕྲ་ཕུང་ལས་ནི་glial cell ལྡབ་10་ནི་ཕྱིན་ལྡབ་ད་100་དེ་འདྲ་གི་ནི་མང་བ་ཡོད་རེད། བྱས་ཙང་ད་འདི་འདྲའི་མང་བ་ཡོད་དུས་ནི་ཁོ་རང་གི་ད་བྱེད་ལས་འདི་ད་glial cell རིགས་ག་རེ་ག་རེ་ཡོད་རེད། ནི་རིགས་འདི་ཚོ་གི་བྱེད་ལས་ག་རེ་ག་རེ་ཡོད་ལབ་ན་ནི་སྐད་ཆ་སླེབས་པ་ན་ད་དང་པོ་glial cell ནང་ནི་གལ་ཆེ་ཤོས་གཅིག་དེ་ག་རེ་ཆགས་འདུག་ལབ་ནི་microglia ལབ་དེ་ཆགས་འདུག་རེད། དེ་ནང་ལོགས་ལ་ད་འབྱར་སྐྱི་ཕྲ་ཕུང་ཕྲ་མོ་ལབ་ནི་ད་འདི་ཐ་སྙད་དེ་ཏག་ཏག་འདི་ཡོད་མེད་ཞིག་ད་ཧ་གོ་མེད་ན་ད་གོ་བ་དེ་ད་རང་ལབ་དེ་ཡོད་རེད། ད་ནི་microglia glial ག་ཅིག་ད་glial འབྱར་སྐྱི་ཕྲ་ཕུང་ནི་ཕྲ་མོ་འགྲོ་ཆུང་ཆུང་དེ་micro ན་ང་ཚོ་ཆུང་ཆུང་ལབ་རོ། འོ་དེ་འདྲ་འགྲོ་ཆགས་འདུག་རེད་ཡ། ད་འདི་microglia ལབ་དེ་ག་རེ་ཆགས་འདུག་ན་ང་ཚོ་ཀླད་པ་ག་ཅིག་ནི་འདི་འགྲོ་ཆགས་འདུག་ད་ཀླད་པ་ག་ཅིག་ནི་སྲུང་མ། ཀླད་པ་ག་ཅིག་ནི་ཀླད་པ་ནང་ལོགས་ག་ཅིག་ད་ནི་ ང་ཚོ་གཟུགས་པོ་སྤྱི་ཡོངས་ལ་ང་ཚོ་གི་ནི་ཕྱི་ལོགས་ནས་ད་གནོད་འཚེ་དང་ནི་ན་ཚ་དང་དེ་ཚོ་གང་ཅིའི་ཐད་ནས་ནི་སྲུང་སྐྱོབ་བྱེད་ཆེད་དུ་ང་ཚོ་ལ་ནི་ལུས་ཟུངས་མ་ལག་ཡོད་ར། ད་ག་ནང་བཞིན་ཀླད་པ་ཁོ་རང་གི་ད་དེ་འདྲའི་གི་ད་དམག་མི་འགྲོ་རྒྱུ་ར། འོ་དེ་ཁ་ཆེ་ན་མའི་ཀྲོ་གྷི་ལའི་ཆགས་བསྡད་རེད། སྤྱིར་བཏང་ང་ཚོ་གི་ད་དབང་རྩ་ནི་མ་ལག་གང་ཚ་ནི་ད་ནི་ཆ་ཤས་ལ་མ་ཟེར་ན་གལ་ཆེ་ཤོས་དེ་ཀླད་པ་ཆགས་བསྡད་ཡོད་ར། ཁ་ཆེ་ན་ཀླད་པ་འདི་གི་ད་འོག་ལ་ནི་ད་ང་ཚོ་གཟུགས་པོ་མ་ལག་ཡོངས་རྫོགས་འགྲོ་དེ་ཀླད་པ་གི་འོག་ལ་སྟངས་འཛིན་འགྲོ་བཞག་དུས་ཀླད་པ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ར། བྱས་ཙང་ཀླད་པ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་དུས་ང་ཚོ་འཕེལ་འགྱུར་གྱི་ཐོག་ནས་བཤད་པ་ཡིན་ན་ཀླད་པ་དེ་གལ་ཆེན་པོ་ཡིན་པ་སོང་ཙང་ནི་ཁོ་རང་ད་སྲུང་སྐྱོབ་བྱེད་ཆོག་དེ་ནི་ང་ཚོ་རིམ་པ་མང་པོ་ཞེ་པོ་ཞིག་སླེབས་བསྡད་ཡོད་རེད་ཡ། དང་ཤོས་དེ་ང་ཚོ་བཤད་པ་ན་དང་ཤོས་དེ་ང་ཚོ་ཀ་པི་ལི་ཡོད་ར། སི་ཀལ་ལབ་ར། སི་ཀལ། ཀ་པི་ལི་དེ་གི་འོག་ལ་ཀ་པི་ལི་གི་འོག་ལ་ནི་ང་ཚོ་གི་ནི་ད་ཀླད་པ་ཁོ་རང་ནང་ལོགས་ལ་ནི་ང་ཚོ་གི་ད་cerebrospinal fluid ལབ་ནི་ད་ནི་ཀླད་རྒྱུང་གཤེར་ཁུ་འགྲོ་ལབ་ཡོད་དུས་ཙམ་cerebrospinal fluid ལབ་ནི་ད་དེ་ཁོ་ཁུ་བ་འགྲོ་ཆགས་དུས་རོ། དེ་གི་ག་རེ་བྱེད་ཀྱི་རེད་ཟེར་བ་ན་ཁོ་རང་གི་ནི་ཁོ་རང་ཡོད་པ་སོང་ཙང་ཁོ་རང་གི་ནི་ང་ཚོ་གི་ད་ཀླད་པ་ལ་ནི་ཧོབ་ཀ་ལ་ཤོག་ར་ཡ་དང་ད་ག་ནང་བཞིན་ནི་ཀླད་པ་མགོ་བརྡབ་སྐྱོན་ཤོར་དེ་རིགས་ཀླད་པ་ལ་ཁ་ཐུག་ནི་གནོད་འཚེ་མ་ཡོང་ཡ་དེ་འདྲས་ཀྱི་ནི་ཆེད་དུ་ནི་ཁོ་རང་གི་ད་སྲུང་སྐྱོབ་བྱེད་དགོས་རེད། བྱས་ཙང་ནི་དང་པོ་དེ་ནི་ཀ་པི་ལི་བྱས། ཀ་པི་ལི་གི་འོག་ལ་cerebrospinal fluid ལབ་དེ་གི་ནི་ཀླད་པ་དེ་གང་ཚ་དེ་འདྲས་ཀླད་པ་དང་རྒྱུངས་པ་གཉིས་ཆ་དེ་འདྲས་ཁོ་རང་གི་བཏུམས་བཞག་ཡོད་རེད་ཡ། ད་འདི་གི་ནི་ནང་ལོགས་ལ་ག་རེ་ཡོད་རེད་ཟེར་བ་ནི་ང་ཚོ་གི་མེ་ནིང་ཇིས་ལབ་འདུག་ནི་རྒྱ་དར་འདྲ་ཞིག་བྲིས་འདུག་དེ་ངོས་ནས་མེ་ནིང་ཇིས་ལབ་ད་ཁོ་རང་མེ་ནིང་ཇིས་ལབ་ནི་ད་dura mater ནི་arachnoid mater, pia mater ནི་འདི་ཚང་མ་གི་ད་ཀླད་པ་དེ་སྲུང་སྐྱོབ་བྱས་དེ་རེད་ཡ། ད་འདིའི་བར་དེ་ནི་ད་དུང་ག་རེ་ཡོད་ན་blood brain barrier ལབ་ནི་blood brain barrier ལབ་དེ་ག་རེ་ཆགས་འདུག་ཟེར་ན་ཀླད་པ་ནང་ལོགས་ལ་དེ་འདྲས་ཀྱི་ཡོད་བཞག་རྒྱུ་གི་དབང་རྩ་གི་ཕྲ་ཕུང་འདི་ཚོ་དང་མ་རེད་ཁྲག་རྩ་ཡོད་ར། ཀླད་པ་ནང་ལོགས་ལ་ཡོད་བཞག་རྒྱུ་གི་ཁྲག་རྩ་དང་ནི་ཀླད་པ་ཁོ་རང་གི་ནི་ཕྲ་ཕུང་ཡོད་ར། འདི་གཉིས་བར་ལ་ནི་ཁ་ཐུག་མ་ཐུག་པ་བྱས་ནི་སྟོང་ཆ་འགྲོ་རྒྱུ་རེད། བྱས་ཙང་འདི་ལ་ནི་blood brain barrier ལབ། blood ལབ་ན་ང་ཚོ་ཁྲག་དང་ནི་ཀླད་པ་འདི་གཉིས་བར་གྱི་ནི་ད་ས་མཚམས་འགྲོ་ཅིག་དེ་འདྲས་འགྲོ་གསུངས་འདུག་དེ་འདྲས་འགྲོ་གསུངས་ཡོད་དུས་ནི་ཕྱི་ལོགས་ནས་ང་ཚོ་གི་ནི་ཁྲག་རྩ་དང་འདི་ཚོ་བརྒྱུད་ནས་ནི་སླེབས་བཞག་རྒྱུ་ག་ཞིག་ད་ན་ཚ་ད་ནད་འབུ་དང་འདི་འདྲ་ཡོད་ན་ནི་ཀླད་པ་ནང་ཁ་ཐུག་སླེབས་མ་ཐུབ་ཡ་འགྲོ་ཅིག་ཡོད་ར། འོ་དེ་འདྲས་ཀྱི་ཆགས་འདུག་རེད་ཡོ། བྱས་ཙང་ད་འདི་ཁོ་རང་གི་སྲུང་སྐྱོབ་ཀླད་པ་ཁོ་རང་གི་སྲུང་སྐྱོབ་ཀྱི་ནི་རིམ་པ་བྱས། ད་ཀླད་པ་ནང་ལོགས་ཁོ་རང་ལ་ད་འདི་ཚོ་ཚང་མ་ཀླད་པ་གི་ཕྱི་ལོགས་ལ་རེད་འདུག་བ། ད་ཕྱི་ལོགས་ལ་ནི་རིམ་པ་མང་པོ་གི་སྲུང་སྐྱོབ་ཀྱི་རིམ་པ་མང་པོ་བྱས་ཡོད་ར། ད་ཀླད་པ་ནང་ལོགས་ལ་ག་རེ་ཡོད་རེད་ཟེར་བ་ན་ཁོ་རང་གི་ནི་སྲུང་སྐྱོབ་ཀྱི་ནི་བྱེད་མཁན་དེ་ནི་ད་མའི་ཀྲོ་གྷི་ལའི་ལབ་དེ་ཆགས་བསྡད་ཡོད་རེད་ལབ་པ་རེད། བྱས་ཙང་ད་ནི་ཀླད་པ་ནང་ལོགས་ལ་ད་ནི་ནད་འབུ་ཡིན་ན་རེད། ད་ནི་ཀླད་པ་ནང་ལོགས་ལ་ད་ང་ཚོ་གི་ཕྲ་ཕུང་ནི་ཕྲ་ཕུང་ནི་ཤི་ཚར་རྒྱུ་དེ་ཚོ་ཡིན་ན་རེད། ད་ནི་ཤི་ནི་ཀླད་པ་ནང་ལོགས་ལ་ནི་དུག་ད་རྫས་ནི་དུག་གི་རང་བཞིན་ཅན་གྱི་རྫས་ཊོག་སིག་དེ་འདྲ་སླེབས་རྒྱུ་འདི་ཚོ་ཚང་མ་ཡོད་ར། གཙང་མ་བཟོ་མཁན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ནི་མའི་ཀྲོ་གྷི་ལའི་ལབ་དེ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་དེ་འདྲ་ངས་འདི་ན་རི་མོ་འདི་ལ་ལྟ་བ་ཡིན་ན་ནི་ཕྱོགས་གཉིས་འདུག་བ། ཚུར་ཕྱོགས་འདི་ག་རེ་ཆགས་ན་ང་ཚོ་དབང་རྩ་ལྟེ་བའི་མ་ལག་ལ་འདུག་དབང་རྩ་ལྟེ་བའི་མ་ལག་ན་ཚུར་ཕྱོགས་འདི་ཚང་མ་ད་ཤུགས་ཆེ་དེ་སླེབས་ས་དེ་ང་ཚོ་གི་ནི་ཡོད་དེ་འབྱར་སྐྱིའི་ཕྲ་ཕུང་ཡོད་ས་དེ་ང་ཚོ་གི་ཀླད་པ་དང་རྒྱུངས་པ་ཆགས་བསྡད་ཡོད་རེད་ཡ། དེ་ནས་ཕར་ཕྱོགས་འདི་ལ་ནི་གཡས་ཕྱོགས་འདི་ལ་ནི་མཐའ་འཁོར་དབང་རྩ་མ་ལག་ལ་འདུག་མཐའ་འཁོར་དབང་རྩ་མ་ལག་ལ་ད་དེ་ང་ཚོ་གི་ནི་དེ་འདྲ་ནི་དབང་རྩ་ཆ་ནི་43་བྱས་འོ་དེ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་འདི་ཚང་མ་དེ་འདྲ་ཀླད་པ་ནས་ཡོད་རྒྱུ་བྱས་ཙང་། བྱས་ཙང་དང་པོ་དེ་ནི་ངས་འབྱར་སྐྱིའི་དབང་རྩ་ཕྲ་ཕུང་བྱས་ཙང་ནི་ཁོ་རང་གི་ད་ལས་ཀ་གཙོ་བོ་དེ་ཀླད་པ་སྲུང་སྐྱོབ་བྱས་དང་འབྲེལ་བ་ཡོད་རྒྱུ་ཆགས་བསྡད་ཡོད་རེད་ཟེར། ཀླད་པ་སྲུང་སྐྱོབ་བྱས་ཡོད་རྒྱུ་དང་འབྲེལ་བ་ཆགས་བསྡད་ཡོད་རེད། ནི་མཚམས་མཚམས་ད་ང་ཚོ་གི་ད་དེ་འདྲ་ནི་ཀླད་པ་དང་ད་ནི་དབང་རྩ་མ་ལག་དང་འབྲེལ་བ་ཡོད་པའི་ན་ཚ་ནི་ད་ནི་ཁྱབ་ཆེ་ཤོས་འགྲོ་གཅིག་དེ་ཁ་ཆེ་ན་ཨལ་ཛེ་མར་ན་ཚ་ལབ་འདུག་ར། ཨལ་ཛེ་མར་ན་ཚ་དེ་སྐབས་དུ་ཡང་ག་རེ་བྱུང་བ་ཟེར་ན། ཨལ་ཛེ་མར་ན་ཚ་སྐབས་དུ་ད་འདི་ཡིན་ནི་ང་ཚོ་ཀླད་པ་ནང་ལོགས་ལ་ཡོད་རྒྱུ་ག་ཅིག་མའི་ཀྲོ་གྷི་ལའི་ལབ་ཡོད་ར། འོ་དེ་རྦད་ཁོ་རང་ནི་ནམ་རྒྱུན་གྱི་ཁོ་རང་ཚོ་གི་བྱེད་ལས་བྱེད་ཀྱི་ད་ནུས་པ་ཡོད་ར། ནམ་རྒྱུན་ལས་རྦད་ཤུགས་ཆེ་ཆགས་བྱས། ཁོ་ནམ་རྒྱུན་ལས་རྦད་མང་ང་བྱེད་བྱས། མང་ང་བྱེད་པ་ལ་བརྟེན་ནས་ནི་ཀླད་པ་ནང་ལོགས་ལ་ནི་ཨེ་མོ་ལོའིཌ་པ་ལེག་དང་ནི་ཨེ་མོ་ལོའིཌ་པ་ལེག་ལབ་ཀྱི་ཊི་གར་དང་ནི་དང་དེ་བཞིན་ནིའུ་རོ་ཕི་བྷི་རལ་ག་རེ་ལབ་ཀྱི་རེད། འོ་དེ་གི་ད་ཊི་གར་དེ་འདྲ་མང་པོ་བཟོས། ཊི་གར་དེ་འདྲ་མང་པོ་བཟོས་པ་ལ་བརྟེན་ནས་ནི་ཁོ་ཚོ་གི་ནི་ད་ཀླད་པ་ནང་ལོགས་ལ་ནི་གཙང་མ་བཟོས་མ་ཐུབ་ཅིག་ལྷག་པ་སོང་ཙང་ནི་ང་ཚོ་གི་ད་ཨལ་ཛེ་མར་ན་ཚ་ལ་ཡོང་ཡ་ལབ་ཀྱི་རེད། འོ་དེ་འདྲས་ད་འདི་གལ་ཏེ་ད་འབྱར་སྐྱི་དབང་འབྱར་སྐྱི་ཕྲ་ཕུང་འབྱར་སྐྱི་དེ་འདྲ་ཕྲ་ཕུང་ག་ཅིག་ཕྲ་ཕུང་ཕྲ་མོ་ག་ཅིག་ནི་བྱེད་ལས་ལ་སྐྱོན་ཤོར་བ་ཡིན་ན་ནི་ཨལ་ཛེ་མར་ན་ཚ་ན་ཡ་དེ་ནི་ཉེན་ཁ་ཤུགས་ཆེན་པོ་ཡོད་རེད་ལབ་ཡ་ཡོད་ར། ནི་ད་གཉིས་པ་དེ་ག་རེ་ཆགས་འདུག་ན་ང་ཚོ་གི་ནི་ཨེ་པེན་ཌེ་མལ་སེལ་ལབ་ཞིག་འདུག་ཨེ་པེན་ཌེ་མལ་སེལ་ལབ་དེ་ལ་ད་ང་ཚོ་བོད་སྐད་ག་ཐ་སྙད་ད་དམིགས་བསལ་མི་འདུག་ཡ། ད་གཙོ་འདི་ཁོ་རང་གཙོ་བོ་དེ་ག་རེ་ཆགས་འདུག་ཟེར་ན་ད་ང་ཚོ་གི་ནི་རྒྱུངས་པ་དང་ཀླད་པ་དེ་ཚོ་ནང་ལོགས་ལ་ནི་ཡོད་བཞག་རྒྱུ་ག་ཅིག་ནི་རིམ་པ་འདྲ་ཅིག་བྱས། འདི་གི་བྱེད་ལས་གཙོ་བོ་དེ་ངས་ད་གིན་འདི་སྔོན་ལ་ལབ་བཞག་རྒྱུ་དེ་སེ་རི་བོ་སི་པའི་ནལ་ཕུ་ལུ་ཡིཌ་ལབ་ས་ནི་ཀླད་རྒྱུང་ག་ཅིག་གཤེར་ཁུ་འོ་འདི་ནི་བཟོ་སྐྲུན་བྱེད་ལ་ནི་ཁོ་རང་གི་ནི་རམ་འདེགས་ལབ་ན་ར་ཁོ་རང་ད་བཟོ་སྐྲུན་བྱེད་མཁན་འདྲ་དེ་ནི་ཁོ་རང་ཆགས་བསྡད་འདུག་ཟེར། དེ་རྗེས་ལ་ནི་ཚུར་ཕྱོགས་དེ་ལ་ཨོ་ལི་གོ་ཌེན་ཌྲོ་སའིཊ་ལབ་ཞིག་འདུག་དེ་ནི་ད་ལྟ་ནི་ ང་ཚོ་གི་ནི་ད་ཀླད་པ་དང་དབང་རྩ་ལྟེ་བའི་མ་ལག་ན་ཁོ་རང་ལ་ཨོ་ལི་གོ་ཌེན་ཌྲོ་སའིཊ་ལབ་དགོས་རེད། ད་ནང་བཞིན་ནི་ཁོ་ནི་མཐའ་འཁོར་དབང་རྩ་མ་ལག་ལ་ཁོ་རང་ལ་ག་ལབ་ན་ཤོན་སེལ་ལབ་དགོས། ཤོན་གྱི་ཕྲ་ཕུང་། ད་ཁོ་ཡི་གི་ལས་ཀ་གཙོ་བོ་དེ་འདི་ན་སྟོན་པ་ནང་བཞིན་ནི་ཁོ་རང་གི་ད་དེ་ངོས་ནས་ལབ་ས་ནི་ང་ཚོ་གི་ནི་དབང་རྩ་ཕྲ་ཕུང་དེ་ནི་བལ་ཚི་ཚིལ་ལུ་གི་ད་ཚིལ་ཞག་གི་རང་བཞིན་ཅན་གྱི་ནི་རྫས་ལབ་ན་རེད། ད་ཁོ་རང་འདི་འདྲ་ཞིག་གི་ནི་དབང་པོ་འདྲ་ཅིག་བཏུམས་བཞག་ཡོད་རེད། འོ་དེ་ལ་ནི་ག་ལབ་དགོས་ལབ་ན་ནི་ང་ཚོ་གི་ནི་འདི་བཏུམ་མཁན་ཅིག་ཡོད་ར། འདི་བཏུམ་མཁན་དེ་ནི་ཀླད་པ་དང་དབང་རྩ་ལྟེ་བའི་མ་ལག་ལ་ཁོ་རང་ལ་ཨོ་ལི་གོ་ཌེན་ཌྲོ་སའིཊ་ལབ་དགོས་རེད། ནི་མཐའ་འཁོར་དབང་རྩ་མ་ལག་ལ་ཁོ་རང་ལ་ག་ལབ་དགོས་ན་ཤོན་སེལ་ལབ་དགོས་རེད་ཡོ། ནི་ད་ཁོ་རང་གི་བྱེད་ལས་གཙོ་བོ་དེ་ག་རེ་ལབ་ན་ནི་ད་ཁོ་ག་རེ་འདྲ་ཆགས་བསྡད་ཡོད་ལབ་ན་ང་ཚོ་ནམ་རྒྱུན་ནི་གློག་དང་དེ་འདྲ་ཡོད་སྐབས་དུ་གློག་གི་ནང་ལོགས་ལ་དངོས་གནས་དེ་ག་རེ་ལབ་ན་ནི་ང་ཟངས་སྐུད་དེ་ཡོད་ར། ཟངས་སྐུད་དེ་བརྒྱུད་ནས་གློག་འགྲོ་གི་ར། ཟངས་སྐུད་དེ་བརྒྱུད་ནས་གློག་འགྲོ་བའི་མཉམ་དུ་ཟངས་སྐུད་དེ་ལ་ནི་པགས་པ་ཞིག་དང་། པགས་པ་དེ་ང་ཚོ་འགྱིག་གི་ད་གློག་ཐག་ག་ཅིག་པགས་པ་ཞིག་དང་། པགས་པ་ཞིག་ག་རེ་དང་། པགས་པ་འདྲ་དེ་ག་རེ་ཆགས་བསྡད་ཡོད་ན་ནི་ཁོ་ཨོ་ལི་གོ་ཌེན་ཌྲོ་སའིཊ་དང་ཤོན་སེལ་དེ་པགས་པ་འདྲ་དེ་ཆགས་བསྡད་ཡོད་རེད་ཡ། པགས་པ་དེ་བཀབ་པ་སོང་ཙང་ནི་ག་རེ་བྱུང་ལབ་ན་ང་ཚོ་གི་ད་འདི་སྔོན་དེ་ད་གིན་ནི་ལབ་པ་ནང་བཞིན་ནི། དབང་རྩ་ཕྲ་ཕུང་ནང་ལོགས་ལ་ནི་ཁོ་རང་གི་བརྡ་འཕྲིན་དེ། དབང་རྩ་ཕྲ་ཕུང་ནང་ལོགས་ཁོ་རང་ལ་ནི་ཁོ་རང་གི་ནི་བརྡ་དེ་ནི་ག་རེ་བརྒྱུད་ནས་འགྲོ་ན་གློག་བརྡ་འགྲོ་གི་རེད། ཨི་ལེག་ཊི་རི་ཀལ་སིག་ནལ་འགྲོ་གི་རེད། ཨི་ལེག་ཊི་རི་ཀལ་སིག་ནལ་འགྲོ་གི་ལབ་ས། བྱས་ཙང་འདི་གློག་བརྡ་དེ་ཡོད་ར་ནི་ག་ཚོད་མགྱོགས་མགྱོགས་སྤྲད། ག་ཚོད་མགྱོགས་མགྱོགས་བཏང་ཐུབ་ཡས་ཆེད་དུ་ར་ནི་ཁོ་རང་གི་ནི་འདི་མགྱོགས་པོ་བཏང་ཐུབ་ཡས་ཆེད་དུ་ར་ནི་ག་རེ་ཡོད་ཟེར་ན་ནི་དེ་ནི་བལ་ཚི་ཤུན་པ་དེ་ནི་མའི་ལིན་ཤིད་ད། འོ་དེ་མའི་ལིན་ཤིད་བཟོ་མཁན་དེ་ནི་ང་ཚོ་གི་ནི་དབང་རྩ་ལྟེ་བའི་མ་ལག་ལ་ཡིན་ད་ནི་ཁོ་ཨོ་ལི་གོ་ཌེན་ཌྲོ་སའིཊ་དང་ནི་མཐའ་འཁོར་དབང་རྩ་མ་ལག་ལ་ནི་ཁོ་ཤོན་སེལ་ཆགས་བསྡད་རེད། བྱས་ཙང་ནི་ཁོ་དེ་འདྲ་ཡོད་དུས་ནི་ད་འདི་ག་ཅིག་དེ་རྗེས་ནི་ད་ང་ཚོ་གི་ནི་ཨེག་ཤན་པོ་ཊེན་ཤལ་དང་འདི་ཚོ་སྦྱང་བའི་སྐབས་དུ་ལ་ཡོད་ར། ཁོ་འདི་འདྲའི་གི་ནི་བལ་ཚི་གི་བཏུམས་བཞག་རྒྱུ་ཅིག་ཡོད་ར། བལ་ཚི་ཤུན་པ་བཏུམས་བཞག་རྒྱུ་ག་ཅིག་འདི་ཚོ་ལ་ནི་ག་རེ་བྱུང་ན་ཁོ་གློག་དེ་ཁོ་རང་ནང་ལོགས་ག་ཅིག་ད་འདི་ཨི་ལེག་ཊི་རི་ཀལ་སིག་ནལ་ཅིག་ཡོད་ར། སིག་ནལ་དེ་ནི་མགྱོགས་པོ་ཞེ་པོ་འགྲོ་བཞག་དགོས་རེད། དེ་ནི་འདི་ལ་མཆོངས། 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 ཁོ་རང་གི་ནི་nodes of Ranvier། རན་ཝེར་གི་ཚིགས་ཅིག་དང་འོ་དེ་ནི་གཅིག་ལ་གཅིག་ལ་མཆོངས་རྒྱུ་འགྲོ་དེ་མགྱོགས་པོ་མགྱོགས་པོ་དེ་འདྲ་འགྲོ་ཐུབ་པོ་རེད། བྱས་ཙང་ནི་ཁོ་རང་གི་ད་བྱེད་ལས་གཙོ་བོ་འགྲོ་དེ་ག་འདི་ཆགས་བསྡད་རེད་ཡ། ནི་ད་ད་ལྟ་ང་ཚོ་ནི་མལ་ཊི་པལ་སི་ཀེ་ལེ་རོ་སིས་ལབ་ན་ཚ་ཞིག་འདུག་ཨ། ན་ཚ་དེ་ནི་ག་རེ་ལབ་ན་ནི་ད་སོ་སོ་ག་ཅིག་ནི་མིག་ཡག་པོ་མཐོང་མ་ཐུབ་ཡ་དང་། ད་ག་ནང་བཞིན་ནི་ཀླད་པ་དང་སོ་སོ་གི་ནི་ད་ལུས་པོའི་དབང་པོ་ནི་ལག་པ་ཡིན་ན་རེད། རྐང་པ་དེ་ཚོ་བར་ལ་ནི་ཁོ་རང་གི་ནི་འབྲེལ་བ་ཅིག་ཡོད་ར། འབྲེལ་བ་དེ་ཏག་ཏག་བྱེད་མ་ཐུབ། དཔེར་ན་ཆ་བཞག་ན་ངའི་ཀླད་པ་གི་ཡོད་ར། ནི་ངའི་ཀླད་པ་གི་ནི་སྨྱུ་གུ་དེ་ནི་ཁ་ཕྱེ་ཆེ་ཡང་སྨྱུ་གུ་དེ་ཁ་ཕྱེ་ཆེ་ཡང་ན་སྨྱུ་གུ་གཅིག་བྲིས་ལབ་ན་ཀླད་པ་གི་ད་དེ་འདྲ་ཞིག་བྲིས་དགོས་བསམ་པའི་བརྡ་བཏང་བ་ཡིན་ན་ནི་ལག་པ་ཡིས་ཏག་ཏག་བྱེད་མ་ཐུབ་ཡ་དེ་འདྲས་ཀྱི་ད་ན་ཚ་ཆགས་བསྡད་ཡོད་རེད། མལ་ཊི་པལ་སི་ཀེ་ལེ་རོ་སིས་ལབ་དེ། ད་འདི་ན་ཚ་དེ་ནི་བྱུང་བའི་རྒྱུ་མཚན་དེ་ག་རེ་བྱས་ན་ཁོ་རང་ཨོ་ཊོ་ཨི་མུན་ཌི་ཟིས་ཆགས་པ་རེད། ཨོ་ཊོ་ཨི་མུན་ཌི་ཟིས་ལབ་ན་ང་ཚོ་ལུས་ཟུངས་མ་ལག་གིས་ནི་སོ་སོ་ག་ཅིག་ནི་ཕྲ་ཕུང་སོ་སོ་ག་ཅིག་ནི་ཕུང་གྲུབ་དེ་ནི་ཡིན་པ་ཧ་མ་གོ་བྱས་ནི་སོ་སོའི་ཕུང་གྲུབ་ལ་ནི་མེད་པ་བཟོས་བྱས་ཚར་བཅད་བྱས་ནི་བྱུང་བཞག་རྒྱུ་གི་ན་ཚ་ཆགས་བསྡད་རེད་ཡ། བྱས་ཙང་འདི་ད་འདི་ན་ཚ་འདི་སྐབས་དུས་ག་རེ་ཡོང་གི་རེད་ཟེར་བ་ན་ང་ཚོ་གི་ནི་གཟུགས་པོའི་ལུས་ཟུངས་མ་ལག་གིས་ནི་ད་འདི་གི་མའི་ལིན་ཤིད་བལ་ཚི་ཤུན་པ་ཞིག་དང་བལ་ཚི་ཤུན་པ་འདི་ཚང་མ་ཟ། བལ་ཚི་ཤུན་པ་འདི་ཚང་མ་མེད་པ་བཟོས། མེད་པ་བཟོས་པ་སོང་ཙང་འདི་ལ་གཉན་ཁ་ཤུགས་ཆེན་པོ་ཞིག་བརྒྱབ། གཉན་ཁ་ཤུགས་ཆེན་པོ་བརྒྱབ་པ་ལ་བརྟེན་ནས་ད་དབང་རྩ་ཕྲ་ཕུང་ནང་ལོགས་ལ་ནི་བརྡ་དེ་ཏག་ཏག་བཏང་མ་ཐུབ་པ་ཆགས། བརྡ་ཏག་ཏག་བཏང་མ་ཐུབ་ནི་ད་དེ་འདྲ་འདི་འགྲོ་བ་ད་ངས་སྔོན་ལ་བཞག་རྒྱུ་དུ་ནི་མཚམས་རེ་མཚམས་རེ་ནི་སོ་སོ་ག་ཅིག་ནི་མིག་མ་མཐོང་ཡ་ཆགས་ནི་གཟུགས་པོ་ད་འདར་སིག་ག་ནི་བད་ནི་ད་ནི་ཞིག་ནི། སོ་སོ་ག་གཟུགས་པོ་དེ་ནི་གཡོ་འགུལ་དེ་ཚོ་བྱེད་པའི་སྐབས་གཡོ་འགུལ་ནམ་རྒྱུན་ནི་ལས་སླ་བོ་ཅིག་བྱེད་ཐུབ་ཡ་ཞིག་དང་འོ་དེ་གི་རང་བཞིན་དེ་ད་བརླག་འགྲོ་ཡ་དེ་འདྲའི་གི་གནས་སྟངས་འགྲོ་ཆགས་བསྡད་ཡོད་རེད་ཟེར། དེ་ནི་ག་དུས་བྱུང་གི་རེད་ཟེར་ན་ནི་ང་ཚོ་ནི་བལ་ཚི་ཤུན་པ་ཅིག་ཡོད་ར། བལ་ཚི་ཤུན་པ་དེ་ལ་ནི་གཉན་ཁ་བརྒྱབ་པའི་དུས་ཚོད་སྐབས་དུ་བྱུང་གི་རེད་ཟེར་ལབ་ཡ་ཡོད། ནི་དེ་རྗེས་ལ་ད་དཀར་གཟུགས་ཕྲ་ཕུང་ལབ་དེ་ཨེ་སི་ཊྲོ་སའིཊ། ད་དེ་ང་ཚོ་གི་ནི་དབང་རྩའི་ལྟེ་བའི་མ་ལག་ནང་ལ་དཀར་གཟུགས་ཕྲ་ཕུང་ཨེ་སི་ཊྲོ་སའིཊ་ལབ་དེ་རེད། ནི་མཐའ་འཁོར་དབང་རྩ་མ་ལག་ལ་ནི་འཁོར་སྐར་ཕྲ་ཕུང་ད་སེ་ཊི་ལའིཊ་སེལ་ལབ་ད་ཁོ་རང་གཉིས་ཀྱི་བྱེད་ལས་དེ་དེ་འདྲ་ལྟ་དུས་ད་ཏིས་འདྲ་བོ་འདྲ་བོ་འདྲ་བོ་རེད་ཤག་ར། ནི་ཁོ་རང་གཉིས་ཀྱི་ད་བྱེད་ལས་གཙོ་བོ་དེ་ག་རེ་ཆགས་འདུག་ལབ་ན་ང་རང་ཚོ་གི་ནི་དབང་རྩ་ཕྲ་ཕུང་གི་ད་མཐུད་མཚམས་ཡོད་ར། སི་ནེབ་སིས། སི་ནེབ་སིས་ཀྱི་གཡས་གཡོན་དུ་བ་ལ་ད་ཁོ་རང་གི་ནི་ཁོར་ཡུག་ཅིག་ཡོད་ར། ཁོར་ཡུག་དེ་ཏག་སྟངས་འཛིན་བྱེད། ཁོར་ཡུག་འདི་ནང་ལོགས་ལ་ནི་དབང་རྩ་འཕྲིན་པ་ནིའུ་རོ་ཊེན་སི་མི་ཊར་སི། ནིའུ་རོ་ཊེན་སི་མི་ཊར་སི་ག་ཚོད་ནི་ག་ཚོད་བསྡད་དགོས་ཡོད་མེད། ག་ཚོད་ནི་ཡོད་མེད་དང་ད་ནང་བཞིན་ཁོ་རང་གི་རྫས་དང་འདི་ཚོ་ད་ག་ཚོད་ག་ཚོད་ཡོད་མེད་འདི་གི་སྟངས་འཛིན་བྱེད་ཡ་ཅིག་ཡོད་ར། སྟངས་འཛིན་བྱེད་ཡ་གི་ད་འགན་ལེན་མཁན་འགྲོ་དེ་ད་ང་ཚོ་གི་དབང་རྩ་ལྟེ་བའི་མ་ལག་ལ་ན་ནི་ཨེ་སི་ཊྲོ་སའིཊ་བྱས་ནི་དཀར་གཟུགས་ཕྲ་ཕུང་བྱས་ནི་མཐའ་འཁོར་དབང་རྩ་མ་ལག་ལ་ཡིན་ན་ནི་འདི་འཁོར་སྐར་ཕྲ་ཕུང་ལ་ནི་ད་འདི་འདྲའི་གི་ནི་བྱེད་ལས་གཙོ་བོ་དེ་འདི་འདྲ་ཆགས་བསྡད་ཤག་ཡོད། བྱས་ཙང་ད་སྤྱིར་བཏང་དེ་འདྲ་ང་ཚོ་གི་ད་གནས་ཚུལ་ཞིག་ར། ད་དེ་འདྲ་ང་ཚོ་རོབ་ཞིག་ཨ་ཅེ་པེ་ཏྲོས་བཤད་ཚར་སོང་། ནི་ཡིན་ན་ད་རྒྱས་པ་དེ་ད་རྗེས་ནས་བཤད་པ་ཡིན་ན་ད་ལྟ་ད་རྡོག་རྡོག་བཤད་པ་ཡིན་ན་ཡོད་ར། ནི་ག་འདྲ་རུ་ཆགས་འདུག་ན་ང་ཚོ་གི་ད་ དབང་རྩ་ཕྲ་ཕུང་ནང་ལོགས་ནས་དབང་རྩ་ཕྲ་ཕུང་དབང་རྩ་ཕྲ་ཕུང་གཅིག་ནས་དབང་རྩ་ཕྲ་ཕུང་གཞན་པ་ཡིན་གཞན་པ་ཡིན་ན་རེད། ཡང་ན་ང་ཚོ་གི་ནི་ཁོ་རང་གི་ནི་གཟུགས་པོའི་དབང་པོ་དེ་ཚོ་ལ་དེ་འདྲས་བརྡ་བཏང་བའི་སྐབས་དུས་ལ་བརྡ་བཏང་སྟངས་ཞུ་ར། བརྡ་བཏང་སྟངས་ནི་ག་འདྲས་རེད་ལབ་ནས་སྐད་ཆ་དྲིས་པ་ཡིན་ན། ད་དེ་ཁོ་བརྡ་བཏང་སྟངས་དེ་ནི་ཡོངས་ཁྱབ་ཀྱི་ཐོག་གཉིས་ཆགས་བསྡད་ཡོད་རེད། བརྡ་བཏང་སྟངས་མི་འདྲ་བ་གཉིས་ཆགས་བསྡད་ཡོད་རེད། དང་པོ་དེ་འདི་ནང་ལོགས་ལ་གློག་བརྡ་དེ་འགྲོ་ཡ་དེ་ད་ཚང་མ་ལ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དབང་རྩ་ཕྲ་ཕུང་ནང་ལོགས་ལ་གློག་བརྡ་རང་འགྲོ་གི་རེད་ད། ཡིན་ན་ད་དབང་རྩ་ཕྲ་ཕུང་འདི་ནས་དབང་རྩ་ཕྲ་ཕུང་གཞན་པ་ད་ནི་ད་འདི་ལ་དབང་རྩ་ཕྲ་ཕུང་གཉིས་ཤིག་འདུག་འདི་སྔོན་པོ་དེ་དང་འདི་དམར་པོ་དེ་གཉིས་ཆ་དབང་རྩ་ཕྲ་ཕུང་གཞན་པ་གཉིས་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་དེང་གི་དུས་ངོས་ནས་ནི་འགྲེལ་བཤད་རྒྱབ་པའི་སྐབས་དུ་དབང་རྩ་ཕྲ་ཕུང་གི་ཆ་ཤས་འདི་ཚོ་རིགས་འདི་ཚོ་ཁ་ཤས་ནི་བརྡ་ལན་རྩ་ཕྲན་ཆགས་བསྡད་ཡོད་རེད། Dendritic cell། བརྡ་ལན་རྩ་ཕྲན་བརྡ་ལེན་མཁན་ཚིག་ཁོ་རང་ནས་ནི་ང་ཚོ་གི་ད་གོ་བ་ལེན་ཐུབ་ཡ་ཅིག་འདི་ཚོ་གི་ཁ་ཕྱོགས་ན་ནི་དབང་རྩ་ཕྲ་ཕུང་གཞན་པ་འདི་ཚོ་གི་བརྡ་ལེན་མཁན་ཅིག་རེད། འོ་འདི་ཆགས་བསྡད་ཡོད་རེད། དེ་ག་རེ་ཆགས་འདུག་བརྡ་སྐྱེལ་རྩ་ཕྲན། བརྡ་སྐྱེལ་མཁན་དེ་ནི་ར་བཞག་རྒྱུ་བརྡ་སྐྱེལ་མཁན་དེ་ཆགས་བསྡད་རེད། བྱས་ཙང་ད་འདི་འདྲ་བོ་གི་དབང་རྩ་ཕྲ་ཕུང་འདི་གི་འདི་ནང་གི་བརྡ་རག་རྒྱུ་ཅིག་རེད། བརྡ་རག་རྒྱུ་དེ་ནི་ཁོ་རང་གི་ཕྲ་ཕུང་ལུས་ནས་བྱས་ནས་ཕར་བརྡ་སྐྱེལ་རྩ་ཕྲན་མ་གཏོགས་བཏང་བའི་སྐབས་དུ་ཁོ་རང་གི་ནི་ངོས་ད་གློག་བརྡ་རང་ནས་བཏང་གི་རེད། Electrical signal རང་ནས་བཏང་གི་རེད། འོ་དེ་ག་འདྲ་ཡིན་མིན་དེ་ནི་ཡོད་ར། ད་རྗེས་ནས་ད་འགྲེལ་བཤད་བརྒྱབ་ན་འགྲིག་ས་རེད་ཡོད། ད་དེ་འདྲ་ཡང་དུས་ཚོད་ཞེ་དྲག་ཟིན་འདུག་ནི་ད་འདི་ལ་བརྡ་སྐྱེལ་རྩ་ཕྲན་ལ་སླེབས་པའི་སྐབས་དུ་ནི་ཁོ་རང་གི་ད་རིགས་གཅིག་གི་ད་ཉུང་ཤས་གཅིག་གི་ཁ་ཕྱོགས་ན་འདི་གི་གློག་བརྡ་འདི་གློག་བརྡ་ངོ་བོ་རང་ལ་བཏང་བཞག་གི་རེད། དབང་རྩ་ཕྲ་ཕུང་གཞན་པ་འདི་ལ་གློག་བརྡ་ངོ་བོ་རང་ལ་བཏང་བཞག་གི་རེད་བ། ཡིན་ན་མང་ཆེ་གཅིག་གི་ཁ་ཕྱོགས་ན་འདི་གི་ནི་བརྡ་དེ་ནི་རྫས་གཅིག་གི་ངོ་བོ་ལ་བཏང་བཞག་རེད། ནི་རྫས་དེ་ཚོ་ནི་མིང་ལ་ག་རེ་ཟེར་ན་ནིའུ་རོ་ཊེ་རན་སི་མི་ཊར། དབང་རྩའི་འཕྲིན་པ། འོ་དེ་ནི་ལབ་བཞག་གི་རེད་ཡ། བྱས་ཙང་འདི་ད་དེ་འདྲའི་སྐབས་དུ་ང་ཚོས་ད་ལྟ་དབང་རྩའི་འཕྲིན་པ་ནང་ལོགས་ལ་དེ་འདྲ་ཞིག་གི་ནི་གློག་བརྡ་བཏང་དགོས་ལབ་ན་ནི་ཁྱོད་ཚོའི་བསམ་པ་ད་ནམ་རྒྱུན་ང་ཚོ་གི་གློག་ཞིག་དང་འོ་དེ་འདྲ་གཅིག་པ་ཡིན་ན་མིན་ན་བསམ་ཡ་ཞིག་དང་དངོས་གནས་དེ་འདྲ་གཅིག་པ་ཆགས་བསྡད་ཡོད་རེད། གློག་བརྡ། Electrical signal བརྡ་རང་འགྲོ་བསྡད་ཡོད་རེད་ཡ། བྱས་ཙང་ད་འདི་ད་ལྟ་འདི་ན་རི་མོ་ཞིག་འདུག་རི་མོ་འདི་ན་ལྟ་བ་ནི་འདི་དབང་རྩ་འཕྲིན་པ་གཅིག་ནི་འདི་མདའ་དམར་པོ་ཞིག་དང་མདའ་དམར་པོ་འདི་ག་རེ་ཆགས་ན་ཁོ་རང་གི་ནི་མདའ་འདི་ག་བ་ད་གློག་བརྡ་ཅིག་རེད། གློག་བརྡ་འདི་ཕྱོགས་ག་བ་འགྲོ་མིན་ཅིག་རེད། འོ་འདི་སྟོན་འདི་ཕྱོགས་ག་བ་འགྲོ་མིན་འདི་སྟོན་གྱི་རེད། བྱས་ཙང་འདི་ནང་ལོགས་གློག་བརྡ་རང་འགྲོ་གི་རེད། ད་གློག་བརྡ་ནང་ལོགས་འགྲོ་ཚར་བའི་རྗེས་ལ་འདི་ནས་ཕྱིན་ད་འདི་བར་དུ་གློག་བརྡ་འགྲོ་གི་རེད། བྱས་ཙང་ད་གློག་བརྡ་འདི་ནི་ག་འདྲས་འགྲོ་གི་ཡོད་རེད་ལབ་ཡ་ཅིག་རེད། འོ་འདི་སྐོར་ལ་ནི་མདོར་བསྡུས་ཞུ་བ་ཡིན་ན་ད་མདོར་བསྡུས་ཞིག་ལབ་པ་ཡིན་ན་ར། ད་འདི་ཕྲ་ཕུང་གཅིག་ཆགས་བསྡད་རེད་བ། ནི་ཕྲ་ཕུང་འདི་ལ་ད་འདི་སྔོན་མ་ང་ཚོས་ད་ང་རང་ཚོ་གི་ནི་དེ་འདྲ་ཚན་རིག་འཛིན་གྲྭ་གི་ལས་འཆར་དེ་འདི་འདྲ་ཐོག་མ་འགོ་སྤེལ་ད་འགོ་བརྩམས་པའི་དུས་ཚོད་སྐབས་དུ་ནི་ང་ཚོ་གི་ད་སློབ་ཚན་དང་ཤོས་གཅིག་དེ་ནི་ད་ཕྲ་ཕུང་དེ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་ཕྲ་ཕུང་ག་ཅིག་སྐོར་ལ་སྦྱང་བའི་སྐབས་དུ་ཕྲ་ཕུང་གི་ནི་ད་ཁོ་རང་གི་ནི་བཀོད་པ་ཁོ་རང་གི་གྲུབ་ཆ་དེ་ཚོ་བཤད་ཡོད་རེད་བ། གྲུབ་ཆ་བཤད་ཡོད་སྐབས་དུ་ད་གཙོ་བོ་གཅིག་དེ་ཁོ་རང་ལྟེ་སྙིང་དེ་ཆགས་ཡོད་རེད། གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ནི་ཁོ་རང་གི་ནི་སྐྱི་མོ། Membrane། དང་པོ་ནིའུ་ཀི་ལི་ཡས་བྱས་དེ་ནི་མེམ་བྷྲེན། ནིའུ་ཀི་ལི་ཡས་ལ་ལྟེ་སྙིང་རེད་བ། དེ་ནི་མེམ་བྷྲེན་ལ་ནི་ག་རེ་ཆགས་བསྡད་ཡོད་ཟེར་ན་སྐྱི་མོ་བྱས། དེ་ནི་སའི་ཊོ་པ་ལ་ཛམ་ནི་ད་ཁུ་བ་འགྲོ་དེ་འདི་ནང་ལོགས་ཁུ་བ་འགྲོ་དེ་ཆགས། དེ་ཚོ་གསུམ་གཙོ་བོ་ཆགས་བསྡད་ཡོད་རེད་བ། བྱས་ཙང་ད་འདི་ཡི་ཕྲ་ཕུང་གཅིག་ཆགས་བསྡད་ཡོད་རེད་བ། ཕྲ་ཕུང་དེ་ཚོ་ཕྲ་ཕུང་ཁོ་རང་གི་དེང་གི་ནི་ལབ་པ་ནང་བཞིན་ཕྲ་ཕུང་ཁོ་རང་གི་བྱེད་ལས་ལ་དཔག་པའི་ནི་ཁོ་རང་གི་བཀོད་པ་དེ་སྒྲུབ་བྱ་སྒྲུབ་སྟངས་ཅིག་རེད་བ། བྱེད་ལས་ལ་ནི་དཔག་པའི་ད་བཀོད་པ་དེ་འདྲ་སླེབས་འགྲོ་གི་རེད། བྱས་ཙང་ད་འདི་ཕྲ་ཕུང་གཅིག་ཆགས་བསྡད་ཡོད་རེད། འདི་ཕྲ་ཕུང་འདི་ནང་ལོགས་ལ་ད་ཕྲ་ཕུང་ཁོ་རང་གི་འདི་སྐྱི་མོ་འདི་འདི་ཚོ་ཆགས་བསྡད་ཡོད་རེད་ད། བྱས་ཙང་འདི་ཕྲ་ཕུང་སྐྱི་མོ་འདི་ནང་ལོགས་ལ་ནི་ཕྲ་ཕུང་སྐྱི་མོ་འདི་ད་ག་འདྲ་ཆགས་པའི་སྐབས་དུ་ནི་ཁོ་རང་ལ་ད་ཨི་ལེག་ཊིག་པོ་ཊེན་ཤལ་ཡོད་རེད་ད། ཨི་ལེག་ཊིག་པོ་ཊེན་ཤལ་ལ་ནི་ད་ང་ཚོ་གི་ད་གློག་ག་ཅིག་ནི་ནུས་པ་འགྲོ་རྒྱུ་ར། ནུས་པ་འགྲོ་འདི་ད་ཁོ་རང་ནམ་རྒྱུན་དེ་ནི་ད་ -65། ནམ་རྒྱུན་བརྡ་དང་དེ་ནས་ཁེ་ཀུ་ཤི་མ་བཏང་བའི་སྐབས་དུ་-65 མེ་ག་ཝོལ་ཡོད་རེད་ལབ། ད་འདི་ནང་ལོགས་ལ་དེ་ཡོད་པའི་རྒྱུ་མཚན་ཅི་ཡོད་ར། རྒྱུ་མཚན་དེ་ནི་ང་ཚོ་གི་ད་ཕྱི་ལོགས་ལ་ནི་པོ་སི་ཊིབ་ཅར་ཇི་མང་ང་བྱས། ནང་ལོགས་ལ་ནི་པོ་སི་ཊིབ་ཅར་ཇི་ཉུང་ང་ཡོད་པ་སོང་ཙང་ནི་དེ་འདྲ་ཆགས་བསྡད་ཡོད་རེད། དེ་ཆགས་བྱས་ནི་ད་ཁོ་འདི་ནང་ལོགས་ལ་ནི་-65 མེ་ག་ཝོལ་ཡོད་རེད་ལབ། བྱས་ཙང་ད་ཁོ་གློག་བརྡ་དེ་ག་དུས་བཏང་དགོས་རེད་ཟེར་བ་ཡིན་ན་ཁོ་རང་གི་ནི་མའི་ནས་ནི་45ཡང་ན་-40 མེ་ག་ཝོལ་དེ་འདྲ་སླེབས་པའི་སྐབས་དུ་ར། ནི་ཁོ་གློག་བརྡ་དེ་བཏང་འདི་ནི་ཡོད་ར། འདི་པོ་བཏང་དགོས་རེད་ལབ། བྱས་ཙང་གློག་བརྡ་བཟོ་ས་དེ་འདི་རེད་དེ། ཨེག་ཛོན་ཧི་ལོག་ལབ་དགོས་རེད་ད། འོ་འདི་ནང་ལོགས་ལ་གི་ད་ཁོ་རང་གི་པོ་ཊེན་ཤལ་ཅིག་ཡོད་ར། ཨི་ལེག་ཊིག་པོ་ཊེན་ཤལ་ཅིག་ཡོད་ར། ཁོ་བཟོ་ས་ཅིག་ཡོད་ར། འོ་འདི་ཨེག་ཛོན་ཧི་ལོག་ཆགས་བསྡད་རེད། འོ་འདི་ག་འདྲས་ཆགས་ལབ་ན་ད་འདི་འདྲ་བོ་གི་དེ་དབང་རྩ་ཕྲ་ཕུང་མང་པོ་ཅིག་གི་བརྡ་ཡོད་ར། དབང་རྩ་ཕྲ་ཕུང་མང་པོ་གི་བརྡ་ད་འདི་ནི་སླེབས་པ་འདི་ཞིག་བརྡ་མང་པོ་ཞིག་བཏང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 ་མཐའ་མ་དེ་ལ་ནི་ཁོ་རང་གི་ད་དང་པོ་65ར། 65-65 མེ་ག་ཝོལ་བྱས། དེ་ནི་མར་ཉུང་ཉུང་ཉུང་འགྲོ་ནི་-45 40 ཝོལ་དུ་སླེབས་དུས་ནི་ཁོ་གཞི་ནས་བརྡ་བཏང་ཐུབ་ཀྱི་རེད། གཞན་པ་ནི་ཁོ་དེ་འདྲས་ཀྱི་ད་དབང་རྩ་ཕྲ་ཕུང་གཅིག་གཅིག་པོ་དབང་རྩ་ཕྲ་ཕུང་གཅིག་གཅིག་པོ་གི་ཁོ་ལ་མཐུད་ར་བརྡ་ཏིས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 ་བཏང་བ་ཡིན་ན་ར། ཁོ་65ནས་60དེ་འདྲ་ཆགས་པ་ཡིན་ན་བརྡ་དེ་འདི་ནི་ཡོད་ར། གློག་བརྡ་དེ་བཏང་ཐུབ་ཀྱི་ལབ་ན་བཏང་ཐུབ་ཀྱི་མ་རེད། བྱས་ཙང་གློག་བརྡ་བཏང་བ་ལ་ཁོ་རང་ལ་ནུས་པ་དམིགས་བསལ་ཞིག་དགོས་རེད། ད་ནུས་པ་ལ་ཁོ་རང་གི་དེ་པོ་ཊེན་ཤལ་ཅིག་ཡོད་ར། པོ་ཊེན་ཤལ་དེ་ཉུང་མཐའ་ལ་ནི་ད་མར་45ལ་ཡར་འཕར་དགོས་རེད་ད། ནི་ཁོ་མ་ནས་ཟིན་དུས་མར་ཆག་ན་ཁོ་ཡར་འཕར་བ་འགྲོ་ར། ཁོ་མང་ང་ཆགས་བསྡད་ཡོད་རེད། འོ་དེ་ཆགས་སྟངས་ཅིག་ར། འོ་དེ་རྗེས་མའི་ལེ་ཚན་ན་ད་རྗེས་མའི་འཛིན་གྲྭ་ན་ཁྲིད་ཤེས་ན་འགྲིག་གི་རེད་ཡོ། ད་དེ་ཆགས་ནས་ནི་མཐའ་མ་དེ་ལ་ག་པར་སླེབས་ལབ་ན་ནི་ང་ཚོ་གི་ད་ བརྡ་སྐད་རྩ་ཕྲན་ལ་སླེབས་ར། ནི་བརྡ་སྐད་རྩ་ཕྲན་ལ་སླེབས་པའི་སྐབས་དུ་ད་ཁོ་ནི་འདི་རི་མོ་འདི་ལ་ལྟ་བ་ཡིན་ན་ནི་བརྡ་སྐད་རྩ་ཕྲན་ལ་ད་ལྟ་ང་ཚོ་གི་ནི་བརྡ་སྐད་རྩ་ཕྲན་ལ་སླེབས་པའི་སྐབས་དུ་ནི་དབང་རྩ་ཡོད་ར། དབང་རྩ་ག་ཅིག་ནི་བརྡ་སྐད་རྩ་ཕྲན་གྱི་སྣེ་འདི་དང་ནི་དབང་རྩ་ཕྲ་ཕུང་གཞན་པ་ཅིག་གི་བརྡ་ལན་རྩ་ཕྲན་གྱི་སྣེ་ཅིག་ཡོད་ར། འདི་གཉིས་མཐུད་ཡོད་རེད་ཟེར་ན་མཐུད་ཡོད་མ་རེད་ཡ། ཁོ་གཉིས་བར་ལ་སྟོང་ཆ་ཆུང་ཆུང་ཅིག་ཡོད་རེད། བྱས་ཙང་སྟོང་ཆ་ཆུང་ཆུང་འདི་ཚོ་ལ་ག་རེ་ལབ་ལབ་ན་དེང་གི་ལབ་པ་ནི་མཐུད་མཚམས་ཆགས་བསྡད་རེད་ཡ། ད་འདི་ནི་འདི་གི་མཐུད་མཚམས་འདི་ད་ག་འདྲས་བརྒལ་དགོས་རེད་ལབ་ན་མཐུད་མཚམས་འདི་ནི་མཐུད་མཚམས་འདི་ཡོད་པ་ཡིན་ནའི་ར་ནི་བརྡ་འདི་ག་འདྲས་ནི་བཏང་ཐུབ་དགོས་ལབ་པ་ན་ཁོ་རང་ནི་རྫས་དམིགས་བསལ་ད་དབང་རྩ་འཕྲིན་པ་ལབ་ཅིག་བརྒྱུད་ནས་བཏང་དགོས་རེད། བྱས་ཙང་དབང་རྩ་འཕྲིན་པ་ལབ་དེ་ག་རེ་ལབ་ན་འདི་ནི་ད་བརྡ་སྐད་རྩ་ཕྲན་གྱི་མར་གློད། བརྡ་སྐད་རྩ་ཕྲན་ནས་གློད་བྱས་ཡོད་ར། འདི་ལ་དེ་རི་མོ་འདིར་ལྟ་བ་ན་བརྡ་སྐད་རྩ་ཕྲན་ནས་གློད་པ་དང་ནི་ད་ནང་བཞིན་དབང་རྩ་འཕྲིན་པ་གཞན་པ་ཅིག་ཡོད་ར། དབང་རྩ་འཕྲིན་པ་གཞན་པ་འདི་ཚོ་ལ་ག་རེ་ལབ་ན་འདི་གི་དབང་རྩ་མ་རེད། དབང་རྩ་ཕྲ་ཕུང་གཞན་པ་ཅིག་ཡོད་ར། གཞན་པ་འདི་ལ་ནི་འདི་ནི་གློད་བཞག་རྒྱུ་གི་དབང་རྩ་འཕྲིན་པ་འདི་ཚོ་ལེན་ག་ཅིག་སྣེ་ལེན་པ་ཡོད་ར། སྣེ་ལེན་པ་ནི་ཕར་ནི་བསྡད་དེ་ཡོད་ར། བྱས་ཙང་ནི་འདི་ནི་མར་དབང་རྩ་འཕྲིན་པ་གློད་པ་ར་ནི་ཁོ་རང་ཚོ་གི་ཁ་ཐུག་ལེན་ཐུབ་ཀྱི་ར། ནི་ལེན་རྒྱུ་འདི་གི་ཡོད་ར། ནི་ད་བྱ་གཞག་ག་རེ་སྤེལ་དགོས་སྤེལ་ཐུབ་ཀྱི་འདུག་འོ་འདི་ཆགས་ཡོད་ར། བྱས་ཙང་ད་འདི་འདྲ་བོ་གི་དབང་རྩ་འཕྲིན་པ་འདི་ཚོ་གི་ཡོད་ར། ནི་ད་བྱེད་ལས་ལབ་ན་ར་ཁོ་རང་ཚོ་གི་ད་དབང་རྩ་འཕྲིན་པ་དེ་སྣེ་ལེན་པ་གིས་ལེན་པའི་རྗེས་ལ་ཡོད་ར། ནི་ད་ཁོ་རང་གི་ད་མཇུག་འབྲས་དེ་གཉིས་ཡོང་གི་རེད་ཡོ། གཅིག་དེ་ག་རེ་ཆགས་ན་ནི་ཨེག་སི་ཊོ་རི་རེད། གཅིག་དེ་ཨི་ནི་བི་ཊོ་རི་ཆགས་དེ་རེད། ཨེག་སི་ཊོ་རི་ལབ་ན་ལས་འཇུག་ནུས་པ་སྤྲད་པ་ད་ཁོ་ལས་ཀ་བྱེད་བཅུག་ཡས་ཅིག་ཡོད་ར། ནི་བྱེད་བཅུག་ཡས་ཀྱི་དེ་ལ་ད་ཨེག་སི་ཊོ་རི་ལབ་རེད་ཡོ། ནི་གཞན་པ་དེ་ནི་བཀག་ཡས་ཅིག་ཡོད་ར། བཀག་ཡས་དེ་ལ་ཨི་ནི་བི་ཊོ་རི་ལབ་རེད། བྱས་ཙང་ད་དབང་རྩ་འཕྲིན་པ་མང་པོ་ཅིག་ཡོད་ར། དབང་རྩ་འཕྲིན་པ་དེ་ཚོ་ཁོ་རང་ཚོ་གི་ནི་བྱེད་ལས་ནི་ད་ག་ནང་བཞིན་དབང་རྩ་འཕྲིན་པ་གློད་མཁན་ག་ཅིག་ནི་དབང་རྩ་ཕྲ་ཕུང་གློད་མཁན་ག་ཅིག་ཡོད་ར། ནི་དབང་རྩ་ཕྲ་ཕུང་གློད་མཁན་དེ་ག་རེ་རེད་འདུག་གློད་བཞག་རྒྱུ་གི་དབང་རྩ་འཕྲིན་པ་དེ་ག་རེ་རེད་འདུག་དེ་ཚོ་ལ་དཔག་པའི་ནི་ཁོ་རང་ཚོ་གི་བྱེད་ལས་དེ་ནི་ཨེག་སི་ཊོ་རི་རེད་འདུག་ཨི་ནི་བི་ཊོ་རི། ཨེག་སི་ཊོ་རི་ན་ཁོ་ད་ལས་ཀ་བྱེད་བཅུག་པའི་ནི་སྐུལ་མ་བཏང་མཁན་འདྲ་བོ་དེ་ཨེག་སི་ཊོ་རི་ཆགས་བསྡད་རེད། ནི་ཁོ་བཀག་མཁན་འདྲ་བོ་ཅིག་ར་དེ་ཨི་ནི་བི་ཊོ་རི་ལབ་དེ་ཆགས་བསྡད་རེད་ཡོ། བྱས་ཙང་འོ་དེ་ཆགས་བསྡད་རེད་ཡོ། ནི། ད་འདི་ག་ད་ནི་ལས་འཇུག་ནུས་པ་ཨེག་ཤན་པོ་ཊེན་ཤལ་དེ་ནི་མཐའ་མ་དེ་ལ་སླེབས་རེད་བ། དེ་ལ་སླེབས་བྱས་ནི་ད་ད་ལྟ་ལབ་བཞག་རྒྱུ་དེ་ད་ད་ག་རང་ཆགས་འདུག་སྣེ་ལེན་པ་ཡོད་རེད། སྣེ་ལེན་པ་དེ་ཚོ་ནི་ག་རེ་བྱེད་ཀྱི་རེད་ཟེར་བ་ན་ནི་འདི་ནང་ལོགས་ཀྱི་ད་འདི་ནང་ལོགས་ལ་སྒོར་སྒོར་བྱས་ནི་ལྦུ་བ་འདྲ་བོ་བྱས། ལྦུ་བ་འདི་ནང་ལོགས་ལ་ལྒམ་བུ་འདྲ་བོ་ཞིག་དང་ལྒམ་བུ་འདི་ནང་ལོགས་ལ་ཡོད་བཞག་རྒྱུ་ག་ཞིག་ནི་སྔོན་པོ་ཆུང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 ་མང་པོ་ཞིག་དང་དེ་ཚོ་ཚང་མ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ནི་དབང་རྩ་འཕྲིན་པ་ཆགས་བསྡད་ཡོད་རེད། བྱས་ཙང་དབང་རྩ་འཕྲིན་པ་འདི་ནི་གློད་གློད་བྱས་ནི་དབང་རྩ་ཕྲ་ཕུང་འོག་མ་ཞིག་དང་འདི་དབང་རྩ་ཕྲ་ཕུང་གཞན་པ་ཅིག་ཆགས་བསྡད་ཡོད་རེད། སྒང་མ་ཞིག་དང་འདི་དབང་རྩ་ཕྲ་ཕུང་གཞན་པ་ཆགས་བསྡད་ཡོད་རེད། བྱས་ཙང་འོག་མ་འདི་ལ་ནི་དབང་རྩ་ཕྲ་ཕུང་འདི་དབང་རྩ་ཕྲ་ཕུང་སྒང་འདི་གློད་རྒྱུ་འདི་གི་གློད་རྒྱུ་གི་དབང་རྩ་འཕྲིན་པ་འདི་ཚོ་སྣེ་ལེན་བྱེད་མཁན་ཞིག་འདུག་བ། སྣེ་ལེན་ད་ལྟ་ཐུར་མ་བཟོ་ལྟ་ཡོད་རྒྱུ་འདྲ་ཞིག་འདུག་བ། འོ་འདི་ཚོ་གི་ཏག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 ་སྣེ་ལེན་བྱེད་དགོས་རེད། བྱས་ཙང་ད་འདི་ལྟ་བ་ན་ནི་སྒང་འདི་བརྡ་སྐད་རྩ་ཕྲན་གྱི་སྣེ་ཆགས་བསྡད་ཡོད་རེད། འོ་དེ་ནི་བརྡ་ལན་རྩ་ཕྲན་ཆགས་བསྡད་ཡོད་རེད། ནི་འདིའི་བར་གྱི་སྟོང་ཆ་ཞིག་འདུག་བ། འོ་དེ་ནི་སི་ནེབ་ཊིག་ཀི་ལེབ་ཊི་ལབ་དེ་ཆགས་བསྡད་ཡོད་རེད་ཡང་། ནི་ད་དེ་རིང་ག་ནི་སློབ་ཚན་འདི་ད་ག་རང་ཡོད། ནི་ད་རྡོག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 ་འདྲ་ཞིག་ལབ་པ་ཡིན་ན་ད་ང་ཚོ་གི་དབང་རྩ་ཕྲ་ཕུང་འདི་ནི་དབང་རྩ་ནི་མ་ལག་ནང་ལོགས་ཀྱི་ད་ཕྲ་ཕུང་ཡོད་ན་མེད་ན་ད་གལ་ཆེ་ཤོས་འདྲ་བོ་དེ་ཁོ་རང་ཆགས་བསྡད་ཡོད་རེད་ལབ་ཡོད་རེད། ནི་ཁོ་ཡི་ད་བྱེད་ལས་དེ་ད་ང་ཚོ་གི་ད་དྲན་པ་གསོག་ཉར་བྱེད། ད་དྲན་པ་བཟོ་ཡས་དང་ད་ནི་ང་ཚོ་གི་ད་ཤེས་འཇོན་དང་འདི་ཚང་མ་ལ་ཐད་ཀར་འབྲེལ་བ་ཡོད་རེད། ད་ནི་ད་དབང་རྩ་མ་ལག་གི་ཕྲ་ཕུང་གཞན་པ་ནི་དབང་རྩ་ཕྲ་ཕུང་མིན་པ་ནི་ཕྲ་ཕུང་གཞན་པ་གལ་ཆེ་དེ་ནི་འབྱར་སྐྱི་ཕྲ་ཕུང་ཆགས་བསྡད་ཡོད་རེད། ནི་འབྱར་སྐྱི་ཕྲ་ཕུང་དེ་ནི་ཁོ་རང་ད་རིགས་མི་འདྲ་བ་ནི་བཞི་ལྔ་ཞིག་ཡོད་རེད། བྱས་ཙང་ནི་ཁོ་རང་ད་ཤུགས་ཆེ་དེ་ག་ལབ་ན་ང་ཚོ་གི་ཀླད་པ་ནང་ལོགས་ལ་ནི་ཀླད་པ་ཁོ་རང་གི་ནི་སྲུང་སྐྱོབ་བྱས་ཡིན་ན་རེད། ནི་ཀླད་པ་ཁོ་རང་ལ་ནི་རམ་འདེགས་བྱས་དང་འདི་ཚོ་གི་ཐོག་ལ་ནི་བྱེད་ལས་མང་པོ་ཆགས་བསྡད་ཡོད་རེད་ཡོ། ནི་ད་ང་ཚོ་གི་ལས་འཇུག་ནུས་པ་ཨེག་ཤན་པོ་ཊེན་ཤལ་ལབ་ཞིག་དང་འོ་དེའི་སྐོར་ལ་ནི་རྗེས་ནས་ནི་སླེབས་ཀྱི་རེད་ཡོ། ནི་ད་རང་ཡིན། ཐུགས་རྗེ་གནང་།